བོད་ཀྱི་རླུང་འཕྲིན་གྱི་པོཌ་ཀཱསི་ཊི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་སྐུ་ཁམས་བཟང་། ང་སྐལ་བཟང་འཇིགས་མེད་ཡིན། ད་ལྟ་ང་ཚོ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་ཚོ་གནས་སྐོར་འགྲོ་བཞིན་པའི་དུས་ཚོད་ཅིག་འཁེལ་བསྡད་ཡོད། དེ་འདྲ་ཅིག་སྐབས་དེ་ཨ་ནི་ང་ཚོ་ད་ལྟ་བྱང་ལ་བརྒལ་བྱས་མཚོ་སྟག་ལབ་ཡ་དེ་གི་འབྲོག་ས་ཅིག་འདུག་དེ་ལ་ང་ཚོ་ཏོག་ཙམ་ངལ་གསོ་བརྒྱབ་པའི་དུས་ཚོད་དང་བསྟུན་བྱས་ང་ཚོས་ད་གཙོ་བོ་དེ་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟངས་དཀར་གྱི་ནང་ལོགས་ལ་ཨ་ནི་བདུན་ཕྲག་གཅིག་ལྷག་གི་མཛད་འཆར་འདུག་སེ་བསྐྱངས་གནང་ཡོད་རེད། མཛད་འཆར་འདིའི་གི་ད་སྤྱི་ཡོངས་ཀྱི་གནས་སྟངས་དང་ད་ག་ནང་བཞིན་གྱི་ཟངས་དཀར་ནང་ལོགས་ཀྱི་ད་ཅིག་ཁོར་ཡུག་ཡིན་ནའི་རེད། ད་ག་ནང་བཞིན་ཕ་གིའི་མི་ཚོའི་གི་འཚོ་བ་སྐྱེལ་སྟངས་ག་འདྲ་ཡིན་མིན་དེ་འདྲ་སྤྱི་ཡོངས་ཀྱི་སྐོར་ལ་ང་ཚོས་ད་རིང་གི་པོཌ་ཀཱསི་ཊི་ལས་རིམ་དེའི་ནང་ལོགས་ལ་གླེང་མོལ་ཞུ་གི་ཡིན། ལགས་རེད། ད་དང་པོ་དེ་ང་ཚོ་དེ་ད་པོཌ་ཀཱསི་ཊི་དེ་མ་ཞུས་པའི་གོང་དེ་ད་ད་ལྟ་ང་ཚོ་རྦད་དེ་འབྲོག་ས་ཅིག་ལ་སླེབས་བསྡད་ཡོད་རེད། ད་ང་གསུམ་ཆ་ཡིན་ན་བོད་ནས་སླེབས་ཀྱི་ཡོད་རེད། ད་ཅིག་ང་ལ་ཡིན་ནའི་ད་ས་ཆ་དེ་སླེབས་དུས་ཙམ་པ་ད་ཅིག་ཁོ་ས་ཆ་གི་ཡུལ་ལྗོངས་ཙམ་མ་རེད། རྩྭ་གི་ད་ཅིག་ཁ་ལོ་རེད། རིགས་དེ་འདྲའི་ཅིག་གིས་སོ་སོ་སེམས་ནང་ལོགས་ལ་ཕ་ཡུལ་དྲན་ཡག་གི་ཚོར་བ་དེ་རང་བཞིན་གྱིས་ཡོང་གི་འདུག་ད་དཔེ་ཆ་བཞག་ན་ང་ཚོ་ཆུང་དུས་སྐབས་སུ་ད་ཅི་དེའི་རྒྱབ་ལོགས་ང་ཚོའི་རྒྱབ་ལོགས་དེ་ལ་གཡག་དང་འབྲི་དེ་འདྲ་མང་པོ་ཞེ་པོ་ཅིག་སླེབས་འདུག་དེ་འདྲ་སླེབས་དུས་ཙམ་པ་ད་ང་ཡིན་ན་ང་ཚོ་ཆུང་ཆུང་སྐབས་སུ་གཡག་འཚོ་ག་འགྲོ་གི་རེད། ལུག་འཚོ་ག་འགྲོ་གི་རེད། དེའི་སྐབས་ཀྱི་ཚོར་བ་དེ་རང་བཞིན་གྱིས་ཐོན་ཡ་དང་ད་ག་ནང་བཞིན་གྱི་ད་དུང་དེ་ཚོ་གི་སྤང་དང་རྩྭ་དེ་ཚོའི་དབྱིབས་དེ་ཚོ་ཐོན་དུས་ཙམ་པ་དངོས་གནས་ཁ་ལོ་རེད། ཕ་ཡུལ་དྲན་ཡས་ཀྱི་ཚོར་བ་དེ་རང་བཞིན་གྱིས་ཤུགས་ཆེན་པོ་ཞིག་སླེབས་སོང་། བྱས་ཙང་རྣམ་པ་གཉིས་ལ་ད་ག་ནང་བཞིན་བྱུང་ཡོད་རེད། ཐོག་མ་དེ་དབང་འདུས་ལགས་དེ་ས་ཆ་དེ་འདྲས་ཤིག་མཐོང་དུས་ཙམ་པ་ཚོར་བ་ག་འདྲས་རེ་བྱུང་སོང་། ཨོ། ད་སྐལ་བཟང་ལགས་ཀྱིས་བཀའ་འདྲི་ཞུས་པ་ནང་བཞིན་རེད། ད་དང་པོ་དེ་ང་ཚོ་མོ་ཊ་ནས་མར་ཅིག་བབས་ཡོང་དུས་ད་ས་ཆའི་གི་དབྱིབས་ཡིན་ན་རེད་འདུག་ཧོབ་དཀར་ཟེར་དུས་སྔོན་མ་ང་ཚོ་ཆུང་དུས་སྐབས་སུ་དབྱར་རྩྭ་དགུན་འབུ་བརྐོ་བ་འགྲོ་གི་ཡོད་རེད། ད་ང་ཚོ་ད་ཡ་ཆུང་ཆུང་རེད་དེ་ད་ཁོར་ཡུག་དེ་ཚོ་ད་ད་ལྟ་ཡ་གི་སེམས་ལ་འཆར་བསྡད་ཀྱི་འདུག་ད་དབྱར་རྩྭ་དགུན་འབུ་བརྐོ་བ་འགྲོ་དུས་ལུང་གཤོང་ཨིན་འདྲའི་འགྲོ་ཅིག་ད་ལྟ་གི་ས་ཆ་དེའི་གི་སྤང་དང་མེ་ཏོག་ད་ག་ནང་བཞིན་དེའི་གཡས་གཡོན་གཉིས་ལ་ཆུ་འཁྱིལ་ཆུ་ཡོད་པ་བྱས་ཡང་འདི་ནས་ཆུ་རྒྱུག་འགྲོ་བ་ཡོད་པ་དེ་འདྲའི་གི་ས་ཆ་དེ་འདྲའི་ཅིག་ལ་གུར་ཕུབ་བསྡད་ཀྱི་རེད། ད་དེ་འོང་ནས་ད་ལོ་20་ད་ཁ་ལོ་རྒྱ་གར་ནས་ལོ་20་རྗེས་ལ་ད་རེས་ཐེངས་མ་དང་པོ་ཞིག་འདུག་མཐོང་དུས་ད་སྔོན་མ་ལོ་20་སྔོན་གྱི་ས་ཆ་དེ་ལ་རང་འཇགས་སླེབས་འདུག་ད་བསམ་ཡས་བྱས་པ་དེ་འདྲའི་གི་ཚོར་སྣང་ཤུགས་ཆེན་པོ་ཞིག་སྐྱེས། ལགས་རེད། ད་དེ་ནས་ད་འདི་རེད་དོ། ང་ཚོ་གི་གཙོ་བོ་དེ་ས་ཆ་སྐྱིད་པོ་ལབ་དུས་ཙམ་པ་དེ་ཞེ་པོ་ཅིག་ཁང་པ་རྫིག་པོ་དང་མཐུན་རྐྱེན་འཛོམས་པོ་དེ་མ་རེད་ཤག་ང་ཚོ་གི་ད་ང་རང་ཚོ་ཆུང་ཆུང་སྐབས་སུ་འཚར་ལོངས་བྱེད་སའི་གི་ས་ཆ་དེ་དང་ད་འབྲེལ་བ་ཆགས་ན་དཔེ་ཆ་ན་ང་ཚོ་བོད་ལ་ཡིན་ན་ཅིག་ས་མང་ཆེ་ཅིག་སྐམ་པོ་རེད། རྩི་ཤིང་ཡོད་མ་རེད། ཡིན་པ་ཡིན་ན་ད་ད་ལྟ་ས་ཆ་དེ་ཚོ་ད་ག་རང་མཐོང་ཡོང་དུས་ཙམ་པ་རང་བཞིན་གྱིས་ད་ཅིག་རྒྱལ་ས་རྦད་དེ་རྫིག་པོ་དེ་ཚོ་ལས་སྣང་བ་སྐྱིད་པའི་གི་ཚོར་བ་དེ་རང་བཞིན་ཡོང་གི་འདུག་རྒྱ་མཚོ་ལགས་ཡིན་པ་ཡིན་ན་ད་ཐང་ཆེན་ང་ཚོ་ཚུར་ཡོང་དུས་ཙམ་པ་ད་ཅིག་ས་ཆ་ཡུལ་ལྗོངས་དེ་འདྲ་མཐོང་དུས་ཙམ་པ་རང་བཞིན་གྱིས་རྒྱ་མཚོ་ལགས་ཀྱིས་ད་སོ་སོ་གི་ཕ་ཡུལ་གྱི་གཞས་དེ་ཚོ་བཏང་ཡ་ཡིན་ནའི་རེད། ཡང་ཅིག་དེ་སྔ་གི་གནས་ཚུལ་ཕྱིར་དྲན་བྱས་པ་མང་པོ་ཅིག་ང་ཚོ་ལ་གསུངས་སོང་། ད་ད་རེས་རྒྱ་མཚོ་ལགས་ད་ཅིག་ང་ཚོ་འདི་རེད། འབྲོག་ས་ལབ་ནའི་རེད། ད་ཅིག་སྤང་ཐང་རི་གཤོང་དེ་འདྲས་ཅིག་སླེབས་དུས་ཙམ་པ་ཚོར་སྣང་ག་རེ་རེ་བྱུང་སོང་རྒྱ་མཚོ་ལགས། ད་ལ་ཁྱད་མཚར་ཆགས་སོང་དང་པོ། མ་ད་སྐད་ཆ་མེད། ད་ལྟ་དྲི་བ་དྲིས་སོང་། དྲང་པོ་བཤད་ན་ང་སྐད་ཆ་བཤད་མ་ཤེས་པ་ཅིག་ཆགས་སོང་། གཅིག་ནས་ག་ཚོད་རེད། སོ་སོ་ཆུང་དུས་ཀྱི་འཚོ་བ་དེ་ག་ཚོད་རེད། ད་ཅིག་ཕྱིར་དྲན་རེད། གཉིས་ནས་དེ་གའི་དེ་ག་རེ་ཟེར་མོ་ཊ་ནས་བབས་པ་དང་ད་ཅིག་འབྲོག་པའི་གི་གནག་དེ་ག་རེད། ཨ་ནི་འབྲོག་པ་བསྡད་ས་རེད། ལྷག་པར་དུ་ད་ནི་ང་ཚོས་གོ་བསྡད་ཡག་གི་སེམས་ཅན་དེ་ག་ཚང་མ་དེ་འདྲས་ཅིག་གོ་ག་ཚོད་རེད། གོ་བ་དང་མཐོང་བ་དང་དེ་འདྲས་ཀྱི་གནས་སྟངས་བྱུང་དུས་ཙ་ནས། སེམས་པ་རང་བཞིན་གྱིས་ག་ཚོད་རེད། ད་སྐྱོ་བ་རེ་ཆགས་སོང་ཡ། བོད་ལ་མ་སླེབས་པ་ད་ག་རེ་ཟེར་རེད། ལོ་སྟོང་ཕྲག་ཅིག་དེ་འདྲའི་འགྲོ་གི་རེད། ཨ་ནི་ལོ་མང་པོ་ཞིག་ཅིག་སོ་སོ་ཆུང་དུས་སྐབས་ནས་བོད་ནང་འཚར་ལོངས་བྱུང་ཡོང་དུས་ཙ་ནས་ས་ཆ་དེ་ཡི་གི་རང་བཞིན་གྱི་སེམས་ལ་ཡང་བརྗོད་མི་ཤེས་པའི་ཚོར་བ་སླེབས་ཀྱི་འདུག་ད། ས་ཆ་ལབ་ཡ་འདི་ལ་ཁོ་རང་ཁོ་རང་གི་རིན་ཐང་འདྲ་ཞིག་དང་ཁོ་རང་གི་ད་གནས་ཚུལ་ཕྱིར་དྲན་བྱས་འདུག་དེ་ཡང་ད་ང་ཚོ་འགྲོ་ཡིན་ན། ལགས་རེད། ད་རྒྱུན་རིང་པོ་ད་བོད་ལ་མ་འགྲོ། ད་བོད་ནང་བཞིན་ས་ཆ་གཅིག་པ་ཞིག་མཐོང་། ཡང་སེམས་ནང་ལོགས་ལ་ཨེ་འདྲས་སླེབས་འདུག་ཡང་ག་ལོག་རེད། འདི་འདྲ་བོ་ཡོད་ནའི་ཡང་འདི་ང་ཚོའི་ག་ལོག་རེད། དངོས་གནས་དེ་མིན་པ་ཞིག་ར། འདི་མཐོང་དུས་ཙམ་པ་ཡང་ག་ལབ་དགོས་རེད། སྐྱེ་བོ་དེ་ལ་ཡང་ག་ལབ་དགོས་རེད། དེའི་སྒང་ལ་སྡུག་བསྔལ་གྱི་ད་ག་ལབ་དགོས་རེད། རླབས་འདྲ་ཅིག་གིས་བཀག་བྱས་ད་ཡང་འདི་ག་ལབ་དགོས་རེད། སྐྱེ་བོ་དེ་ཡང་ག་ལབ་དགོས་རེད། སྐད་ཅིག་ཉིད་ལ་འཇིག་འགྲོ་ཡ་འདྲ་ཅིག་ལམ་སང་བརླག་འགྲོ་ཡ་ཅིག་ཡང་འདི་ག་ལབ་དགོས་རེད། ད་དེ་ཚོར་བ་དེ་ག་ལབ་དགོས་རེད། ང་ཚོ་གི་འདི་ལབ་དུས་ག་ལབ་དགོས་རེད། སྐྱོ་དབྱངས་མངར་མོ་ལབ་ཡ་ནང་བཞིན་གྱི་ད་ཅིག་ཚོར་བ་དེ་འདྲས་ཅིག་ད་འདི་སླེབས་སོང་། བྱས་ཙང་རྒྱ་མཚོ་ལགས་ཡིན་ནའི་རེད། ད་ང་ཚང་མ་དེ་ད་ག་ལབ་དགོས་རེད། ང་ཚོ་ད་རེས་དེ་མིག་ཆུ་བཏང་པ་ཡིན་ནའི་བཏང་རིན་ཆོག་འགྲོ་ཅིག་རེད་བསམ་གྱི་འདུག། ལགས་རེད། ད་ད་རེས་ཀྱི་ང་ཚོའི་གི་པོཌ་ཀཱསི་གི་བརྗོད་གཞི་དེ་གཙོ་བོ་དེ་ད་ག་ཞུ་དགོས་རེད། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཟངས་དཀར་གྱི་ནང་ལོགས་ཀྱི་བདུན་ཕྲག་གཅིག་གི་མཛད་འཆར་དེའི་གི་འབྲེལ་བའི་སྐོར་ལ་ཡིན། བྱས་ཙང་ད་རྩ་བའི་ད་༸གོང་ས་སྐྱབས་མགོན་ཆེན་པོ་མཆོག་སྤྱི་ཚེས་19གི་ཉིན་ཁ་དེ་དེ་ནས་ཟངས་དཀར་ལ་ཆིབས་བསྒྱུར་གནང་ཡ་རེད། ཡིན་པ་ཡིན་ནའི་ད་ང་དེ་ལ་ས་གནས་ལ་བསྡད་ཡོད་དུས་ཙམ་པ་དེ་ཉིན་ཁ་དེ་གནམ་གཤིས་དེ་ཅིག་སྨུག་པ་འཐིབས། ཨ་ནི་ཆར་པ་རྒྱག་འགྲོ་འགྲོ་བྱས། མཚན་དེ་ལ་འབྲུག་སྐད་འགྲོ་ཤུགས་ཆེན་པོ་བརྒྱབ་སོང་། དེ་འདྲ་ཡོད་དུས་ཙམ་པ་ཨ་ནི་ཏན་ཏན་སང་ཉིན་དེ་གནམ་གྲུ་གི་ད་གནས་སྟངས་ད་གནམ་གཤིས་ཀྱི་གནས་སྟངས་རྐྱེན་པས་གནམ་གྲུ་ཕེབས་མ་ཐུབ་བྱས་བྱས་༸གོང་ས་མཆོག་ནི་མཛད་འཆར་ཉི་མ་གཅིག་ཕྱིར་འགྱངས་བྱ་དགོས་ཆགས་སོང་། དེ་ནས་ད་ཅིག་ཉི་མ་གཉིས་པ་དེ་ལས་ད་ཅིག་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཞོགས་ཀས་ཕྱག་ཚོད་9དང་ཕྱེད་ཀ་ཙམ་ལ་གནམ་གྲུ་ཕེབས་ཡ་འདུག་ཅེས་འགོ་བཙུགས་སོང་། ཡིན་པ་ཡིན་ནའི་ཡང་ལམ་ཁ་ལ་གནམ་གཤིས་ཡག་པོ་མེད་པ་བྱས་བྱས་ཡང་ད་ག་ལབ་དགོས་རེད། གནམ་གྲུ་ཚུད་འདུག་ཅེས་ཕྱིར་ལོག་བྱས་བྱས་ཡང་བཞུགས་སྒར་ག་ལབ་དགོས་རེད། གླེ་ཕོ་བྲང་ལ་འདུག་ཅེས་ཚུར་ཕེབས་སོང་། དེ་འདྲ་དུས་ཙམ་པ་ད་དེའི་སྐབས་དེ་ཡིན་ན་ད་ང་ཚོ་ཚང་མ་གི་སྡེ་པ་ཡུལ་གྱི་མི་ཚང་མས་ཀྱི་བསམ་བློའི་ནང་ལ་དེ་རེད། མི་ཚང་མས་ཀྱི་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ད་སྙིང་རྗེ་ཟངས་དཀར་མི་མང་ཚོ་ཞེ་པོ་ཅིག་ད་སེམས་ཁྲལ་ལངས་ཡོད་རེད། ད་ད་རེས་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཕེབས་ཐུབ་མ་རེད་ལབ་ཡ་གི་དེ་འདྲས་ཀྱི་བྱུང་སོང་། བྱས་ཙང་རྒྱ་མཚོ་ལགས་ཡིན་ན་སྐབས་དེ་དུས་ཙམ་པ་ད་ང་རང་ཚོ་གི་འཆར་གཞི་བསྒྲིགས་པ་ནང་བཞིན་གྱི་ཡ་གི་ཕོ་བྲང་གི་མདུན་དེ་བཞུགས་ཡོད་རེད་ཟངས་དཀར་ལ། ད་ག་ནང་བཞིན་དབང་འདུས་ལགས་ཡིན་ན་གནམ་ཐང་ལ་འདུག་སེ་ཡོད་རེད། དེ་སྐབས་དེ་ཕ་གི་ལ་ད་ཅིག་ཟངས་དཀར་མི་ཚོས་ཀྱི་ཉི་མ་གཉིས་ཙམ་ད་ཅིག་སྐུ་མདུན་གྱི་ཆིབས་བསྒྱུར་དེ་ཕྱིར་འགྱངས་བྱས་ཡོད་དུས་ཙམ་པ། ཕ་གི་མི་ཚོས་ཀྱི་ཅིག་ག་ལབ་དགོས་རེད། གནས་སྟངས་འདྲ་དེ་ག་འདྲས་ཆགས་སོང་། ཁོང་ཚོའི་སེམས་ཚོར་ཏན་ཏན་སེམས་ཚོར་ཆེན་པོ་བྱུང་ཡོད་རེད། དབང་འདུས་ལགས། རེད་ད། ཐོག་མ་དེ་ད་དེ་རེད། ད་ལྟ་སྐལ་བཟང་ལགས་གསུངས་པ་ནང་བཞིན་གྱི་ད་ཚེས་19འི་ཉིན་ལ་༸གོང་ས་མཆོག་འདུག་སླེབས་ནས་ཟངས་དཀར་གྱི་ད་ཁྲོམ་ར་ད་ལྟ་དཔའ་གདུང་ལ་འདུག་ཕེབས་ཡ་འདུག་བྱས་རོགས་གནམ་གྲུ་ཐི་བོ་གནམ་གྲུ་བརྒྱུད་བྱས། ད་དཔའ་གདུང་ལ་ཆགས་པའི་ད་ཐི་བོ་གནམ་གྲུ་གི་བབས་ཐང་དེ་ལ་ད་ཞོགས་པ་སྔ་དྲོ་ཆ་མཚོན་པ་ཡིན་ན་ཆུ་ཚོད་5དང་ཕྱེད་ཀ་དེ་ནས་འདུག་བྱས་ནས་ཕར་ཕྱིན་པ་ཡིན། ད་སྐབས་དེ་དུས་རེད་མཚོན་པ་ཡིན་ན་ད་མི་མང་ཚོ་ད་དཔའ་གདུང་གི་ཡུལ་མི་གཙོ་བོ་གཙོས་པའི་ད་འདིའི་ཉེ་འཁོར་གྱི་གྲོང་གསེབ་ཁག་མང་པོ་ནས་ད་མི་མང་མང་པོ་གིས་སོ་སོ་གི་ད་ལུང་པ་སོ་སོ་གི་ཆས་ལུགས་དེ་འདྲའི་གྱོན་བྱས། ཨ་ནི་ད་ལག་པར་ཁ་བཏགས་འཁྱེར་ཡ་རེད། ད་ག་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། མེ་ཏོག་བསྣམས་ཡ་རེད། དེ་འདྲའི་བྱས་བྱས་ད་ཕེབས་ལམ་གྱི་གཡས་གཡོན་གཉིས་ལ་ད་དེ་འདྲའི་ཅིག་དཔེ་མང་པོ་ཅིག་ད་མི་མང་འཛོམས་བྱས་ད་རེ་སྒུག་བྱས་ནས་འདུག་བཞུགས་ཟེར། ད་དེའི་ཉིན་མོ་དེ་ཉི་མ་དང་པོ་དེ་ཚེས་19འི་ཉིན་པ་དེ་ཆ་མཚོན་པ་ད་མི་མང་ཚོ་གི་བསམ་བློ་ལ་ག་རེ་འདུག་ཟེར་ཡོད་ན། ད་སྐུ་མདུན་དེ་ལ་ཕེབས་ཐུབ་ཀྱི་རེད་ཟེར་ཡ་ཅིག་བསམ་བློ་དེ་ཤུགས་ཆེན་པོ་ཞིག་འདུག་ཁོང་ཚོ་ལ། དེ་སོང་ཙང་ཨ་ནི་ད་སྐབས་དེ་དུས་ད་སྐུ་མདུན་ཞོགས་པ་འདུག་ཕེབས་ཡ་བྱས། ཨ་ནི་དེའི་དུས་ཚོད་ལ་གནམ་གཤིས་དེ་དགོང་དག་མཚན་ནག་གུང་ཆར་པ་རུ་དེ་བཏང་སོང་། ཨ་ནི་དེ་གི་ཞོགས་པ་ཡང་སྨུག་པོ་འདྲ་བོ་དང་དེ་འདྲའི་འཁྲིགས་བྱས། ད་ཡར་མར་བྱས་མི་མང་མང་པོ་འཛོམས་བྱས། ད་དེ་འདྲའི་ཅིག་བསྡད་པའི་བར་དུ་བ་ཅིག་ལ་ཨ་ནི་ད་ག་ལབ་དགོས་རེད། ད་ཕར་ཕྱོགས་ནས་སླེབས་ནས་ཚུར་ལན་ཅིག་འབྱོར་བྱས། ད་སྐུ་མདུན་དེ་རིང་འདུག་སེ་ཕེབས་ཐུབ་ཀྱི་མི་འདུག་གནམ་གཤིས་ཀྱི་རྐྱེན་གྱིས། སང་ཉིན་འདུག་སེ་ཕེབས་ཀྱི་རེད། དེ་འདྲ་གསུངས་སོང་། ད་དེའི་ཉི་མ་དང་པོ་དེ་རུ་ཆ་མཚོན་པ་ཡིན་ན་མི་མང་ཚོ་ལ་དམིགས་བསལ་གྱི་ད་ཁོ་རང་ཚོ་ལ་ག་ལ་ཚོར་སྣང་ཡིན་ན་རེད། ད་དེ་འདྲའི་ཤུགས་དྲག་པོ་ཟེར་མི་འདུག་གང་ཡིན་ཟེར་ན་ད་དེའི་ཉིན་མོ་དེ་གནམ་གཤིས་ཀྱི་རྐྱེན་པས་ད་དེ་འདྲའི་ཆགས་སྲིད་ཀྱི་རེད་ཟེར་བརྗོད་ར། ད་ཡོང་གི་རེད་ཟེར་དེ་འདྲས་བྱས་རྗེས་ད་མི་མང་ཚོ་དེ་འདྲས་ཀྱི་ད་གསལ་བསྒྲགས་མང་དུ་བཏང་སོང་། གསལ་བསྒྲགས་བཏང་བའི་རྗེས་ལ་མི་མང་སོ་སོ་ད་སོ་སོ་གི་ཁྱིམ་ལ་ལོག་ཡ་རེད། ཨ་ནི་ད་འདུག་བྱས་ནས་ཕྱིན་སོང་། ད་ང་ཚོ་ཡང་དེ་སྐབས་དེ་ཡར་དུ་ཕྱིན་པ་ཡིན། ད་ཉི་མ་གཉིས་པ་དེ་ལ་ད་ཚེས་20འི་ཉིན་ལ་ད་ཁོ་རང་ཚོ་གི་དངོས་གནས་ད་ཕེབས་ཐུབ་ཡ་རང་གི་རེ་བ་བྱས་རྗེས་མི་མང་ཁ་ཤས་ག་རེ་གསུང་གི་འདུག་ལབ་ན། ད་སང་ཉིན་ཞོགས་པ་ད་དངོས་གནས་ཕེབས་ཐུབ་ཀྱི་རེད། ང་ཚོ་ཕ་གི་དེ་ཚོ་གྲོང་ཚོ་མི་སྣ་ཚོ་ག་རེ་ཟེར་ན་གནམ་གཤིས་དཔེ་ཡག་པོ་འདུག་ད་ལ་ད་ལྟ་ཟངས་དཀར་རང་ལ་བྱས་ན་གནམ་གཤིས་ཡག་པོ་ཞེ་དྲག་འདུག་ཨ་ ཨ་ནི་ད་འདི་སོང་དུས་ད་ཡང་མི་མང་ཚོ་སང་ཉིན་ཞོགས་པ་དེ་ང་མ་གིར་ཡང་ཆུ་ཚོད་6་པ་ཡི་དུ་བ་ཅིག་ལ་མ་གིར་བཅར་བའི་སྐབས་སུ་ཡང་མི་མང་ཚོ་བས་ད་སོ་སོའི་སེམས་ལ་གྲ་སྒྲིག་ཨང་གསར་གྱིས་བྱས་ནས་ད་གོང་ས་མཆོག་ལ་རས་གུར་དེ་འདྲ་སྐྱོན་ཞུ་ཤག་ད་དེའི་དུས་ད་མི་མང་ཚོའི་བསམ་བློ་ལ་ག་རེ་ཡོད་མ་རེད་ཞུ་བས་ན། ད་དེ་ག་ལོག་རེད། ཕེབས་ཐུབ་ཀྱི་མ་རེད་ཟེར་ཡ་ཅིག་ཡོད་ར། དེའི་བསམ་བློ་དེ་མི་འདུག་ཚང་མ་ལ་ད་ད་རེས་ཡིན་ན་ཁ་སང་ཕེབས་ཐུབ་ཀྱི་མ་རེད། དེ་རིང་ཕེབས་ཐུབ་ཀྱི་རེད་ཟེར་ནས་བསམ་བློ་བརྟན་པོ་ཞེ་པོ་ཞིག་འདུག་དེའི་སྒང་ལ་མི་མང་ཚོ་ལ་མཆོད་རྟེན་ཡིན་ན་རེད། ད་ཅིག་ད་ཞེ་པོ་ཞིག་འདུག་ད་དེ་ང་ཚོ་གིས་ད་ཞུ་མི་དགོས། ཚང་མས་ཤེས་ཀྱི་རེད་བ། ད་དེའི་ཉིན་མོ་དེ་ད་གནམ་གཤིས་ཡག་པོ་འདུག་དེ་ཡང་སྐུ་མདུན་ད་ལྟ་སྐལ་བཟང་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཕ་ནས་ད་ལྟ་ག་རེ་གླེ་ནས་ཚུར་ཕེབས་ཡག་ཕེབས་འདུག་བ། ཕེབས་ཚར་བཞག་དེ་ཡང་དུ་བ་ཅིག་སྙེ་མོ་དང་དེ་འདྲའི་སྐྱིད་པོ་འདུག་ཅེས་གནམ་གཤིས་དེ་ཏག་ཏག་མ་འགྲིག་ཅེས་ཕར་ཕྱིར་ལོག་བྱེད་རྒྱུ་ཁེལ་འདུག་བ། ད་དེའི་ཉིན་མོ་དེ་ལ་དངོས་གནས་ད་ང་རང་ཡིན་ན་ལ་སེམས་ལ་དངོས་གནས་ག་ལབ་རེད། ད་ཅིག་བདེ་པོ་མེད་རྒྱུ་རུ་ཚོར། ད་མི་མང་ཚོས་ད་དེའི་སྒང་ལ་གོ་སྒྲིག་བྱེད་མཁན་ད་གཞོན་ནུ་རེད། ད་ནང་པ་ཚོགས་པའི་ཚོགས་པ་རེད། ཁོང་ཚོ་རེད་དོ། ད་ཁོང་ཚོས་ལ་ད་དེ་རིང་སྐུ་མདུན་ཕེབས་ཐུབ་མ་སོང་། ཨ་ནི་ག་རེ་ད་སང་ཉིན་ཕེབས་ཡག་གི་འདི་བྱེད་ཀྱི་རེད། མི་མང་ཚོ་འདི་ལབ་དུས་ད་དངོས་གནས་མི་མང་དཔེ་མང་པོ་འཛོམས་ཤག་ར། ད་དེ་གི་ཡུལ་མི་ཡང་ཁོ་རང་ཚོ་གི་འགོ་ཁྲིད་མཁན་རེད་དོ། ཁོང་ཚོ་གི་མི་མང་ཚང་མ་ཚུར་ཤོག་ལབ། ཚུར་ཤོག་ལབ་ནས་ད་ག་རང་ནང་ཁ་གཡས་གཡོན་ཟུར་གཉིས་ལ་བསྡད་རྗེས། ཨ་ནི་ག་རེ་བྱེད་ཀྱི་འདུག་ལབ་ན། ང་དེ་འདྲའི་མཐོང་པ་ཐེངས་མ་དང་པོ་ཡིན། རྒྱལ་བའི་ཞབས་བརྟན་བསག་ཡ་རེད། སྒྲོལ་མ་བསག་ཡ་རེད། མ་ཎི་བསག་ཡ་རེད། རང་འགུལ་གྱིས་བསག་གི་འདུག་ད་དེ་ག་རེ་བྱས་ནས་བསག་གི་ལབ་ན། ངས་སྐབས་དེ་དུས་ཨིན་ཊར་བིའུ་ལེན། ག་རེ་བྱས་ཡོད་རྣམ་པ་ཚོ་དེ་ག་ཅང་། ཁོ་རང་ཚོ་མི་རང་གི་རེད་ད། མི་གཅིག་གཉིས་མ་རེད། མི་མང་པོ་ཅིག་གིས་ཁ་སང་ང་ཚོའི་ཟངས་དཀར་ལ་མི་མང་ཚོ་ལ་དཔྲལ་ཀོག་ཡོད་མ་རེད་ལབ་ཆོག་སོ་ཏོ་རྫོགས་རེད། ཁོ་རང་ཚོ་རང་གིས་འདི་འདྲ་ལབ་ཀྱི་འདུག་ག་ན་ན་སྐུ་མདུན་ཕེབས་ཡག་གི་འདོད་པ་ཡོད་རེད་དེ། ད་དུས་ཚོད་ཉི་མ་གཉིས་ཕེབས་ཐུབ་ཡོད་མ་རེད། ད་འདི་སོང་ཙང་སང་ཉིན་ད་དངོས་གནས་ང་ཚོ་ཕེབས་ཐུབ་ཡག་གི་ཆེད་དུ་ཨ་ནི་ད་ག་ལབ་དགོས་རེད། མི་མང་ཚོ་གིས་ད་ཞལ་འདོན་བྱེད་ཡག་རེད། ད་དུ་བ་དགེ་བ་ཚ་འདི་འདྲའི་གི་གནས་སྟངས་དངོས་གནས་ད་ཞུས་མ་ཤེས་པ་འདྲ་བོ་ཅིག་འདུག་ད། འདི་འདྲ་འདྲ་བོ་ཞིག་རེད་ཤག་ན་ད། ལགས་རེད། དེ་ནས་འདི་མཇུག་དེ་ད་ག་ལབ་དགོས་རེད། ང་ཚོས་ཀྱི་དགུང་ལོ་བགྲེས་པ་ཚོ་ལ་བཅར་འདྲི་ཞུས་པ་དུས་ཚོད་ནང་ལོགས་ལ་ཁོ་རང་ཚོས་གསུང་གི་འདུག་ག་ལབ་དགོས་རེད། ད་སྐུ་མདུན་ཚུར་ཕེབས་རྗེས་ད་ཧེ་ལི་ཀོབ་ཊར་གྱི་དེ་ནས་ཕར་ཕྱིར་ལོག་བྱེད་དུས་ཙམ་པ་དངོས་གནས་ད་ང་ཚོ་ཚང་མ་གིས་ད་སྐུ་མདུན་ད་ཚེ་འདི་ལ་མཇལ་ཡ་རག་གི་མ་རེད་བསམ་པའི་ཚོར་བ་བྱུང་སོང་། གང་ལབ་ན། གཅིག་ནས་ད་སྐུ་མདུན་དགུང་ལོ་བགྲེས་པོ་རེད། ད་ག་ནང་བཞིན་གྱི་ད་ཡང་ནས་ཡང་དུ་དེ་འདྲའི་ཕེབས་ཡ་དེ་དཀོན་པོ་རེད་བ། བྱས་ཙང་དེ་རེད། བྱས་ཙང་ད་དེ་ད་ག་ལབ་དགོས་རེད། ང་ཚོ་གི་ང་རང་ཚོ་གི་གསར་འགྱུར་བཀོད་པའི་བརྙན་དེ་ཚོ་ལ་ལྟ་བ་ཡིན་ནའི་དེ་གི་ད་ག་ལབ་དགོས་རེད། མི་མང་ཚོའི་གི་སེམས་ནང་ལོགས་ཀྱི་ཚོར་བ་དེ་དངོས་གནས་ང་ཚོས་ཧ་གོ་ཐུབ་ཡ་གི་འདུག་ད་ག་ནང་བཞིན་སྐུ་མདུན་ད་ཟངས་དཀར་གྱི་མཛད་འཕྲིན་ཁག་ལེགས་གྲུབ་བྱུང་རྗེས་ཕར་ད་ཅིག་ལ་དྭགས་ལ་ཚུར་ཆིབས་བསྒྱུར་གླེ་ལ་ཚུར་ཆིབས་བསྒྱུར་གནང་དུས་ཙམ་པ་ཡང་མི་མང་ཚོ་ཞེ་པོ་ཅིག་ད་ལམ་ཁ་གི་ལ་དེ་ངུས་མིག་ཆུ་བཏང་མཁན་མང་པོ་ཞེ་པོ་ཅིག་འདུག་ལགས་རེད། དེ་ནས་རྒྱ་མཚོ་ལགས་འདི་ཡིན། ད་རྒྱ་མཚོ་ལགས་ཡ་གི་ཕོ་བྲང་དགོང་དག་ཡོད་དུས་ཙམ་པ་ད་ཉི་མ་གཉིས་པ་དེ་ལ་སྐུ་མདུན་ཆིབས་བསྒྱུར་གནང་ཡ་གི་ད་དབང་འདུས་ལགས་གསུངས་ནང་བཞིན་ཆིབས་བསྒྱུར་གནང་ཡ་གཏན་འཁེལ་རང་བྱས་མི་མང་ཚོས་གྲ་སྒྲིག་ཨང་གསར་ཡིན་པའི་སྐབས་དེ་ད་ཅིག་ག་ལབ་དགོས་རེད། འགོ་ནས་དེར་ཆིབས་བསྒྱུར་གནང་ཐུབ་མ་རེད་ལབ་དུས་ཙམ་པ་མི་མང་ཚོས་ཀྱི་ད་ཕ་གིའི་དགོན་པའི་གཡས་གཡོན་ལ་གནས་སྟངས་ག་འདྲ་འདྲ་བོ་ཆགས་སོང་། ལགས་ད་ག་རང་རེད། ད་ལྟ་དབང་འདུས་གསུངས་སོང་ད་ག་རང་རེད། ད་ཉི་མ་གཉིས་པ་དེ་ལ་ཡ་ད་ཅིག་ཟངས་དཀར་རང་ལ་ཡ་ད་གནམ་གཤིས་ཀྱི་གནས་སྟངས་གསུངས་སོང་ཨ་གོང་ལ་ཡ་དབང་འདུས་ཀྱིས། དེ་ཟེར་དུས་ཙམ་ནས་མི་མང་ཚང་མ་ལ་ད་སྐུ་མདུན་ཕ་ནས་ཆིབས་བསྒྱུར་གནང་ཐུབ་ཤག་ཤག་མ་གཏོགས་ཞིག་གི་དེ་འདྲའི་གི་ད་ཅིག་ཡང་བསྐྱར་ཅིག་ཕྱིར་བཤོལ་གནང་དགོས་ཡ་དེ་འདྲའི་གནས་སྟངས་ཆགས་ཀྱི་རེད་བསམ་པ་ཕལ་ཆེར་མི་འདུག་དེ་ཡིན་ནའི་གློ་བུར་དུ་ད་དེ་འདྲའི་མི་སྐུ་མདུན་ཕ་ནས་ག་རེ་ཟེར་ན་དང་པོ་འདུག་གས། ད་དཔེར་ཆ་བཞག་ན་ང་ཚོ་གི་གསར་འགྱུར་དུ་དང་པོ་ཐོན་སོང་བ་དེའི་ནང་ལོགས་ལ་ཡ་སྐུ་མདུན་ཕ་ནས་ལ་དྭགས་སླེབས་ནས་ད་ཅིག་ཕར་ཅིག་ཟངས་དཀར་ལ་ཡ་ཆིབས་བསྒྱུར་གནང་གྲུབ་སོང་ཟེར་དུས་ཙམ་ནས་མི་མང་ཚོ་དགའ་པོ་ཞེ་པོ་བྱེད་ཀྱི། ཨ་ནི་ཁྱུག་ཙམ་རྗེས་ལ་ད་ཅིག་གང་ལྟར་བ་སི་ལ་དུ་བ་ལ་ཡ་གནམ་གཤིས་ཀྱི་ད་རྐྱེན་ངན་འདི་འཕྲད་པ་རེད་བ། དེ་འདྲའི་དབང་གིས་སྐུ་མདུན་ཕར་རང་འཇགས་ཅིག་གླེ་ལ་ཡ་ཆིབས་བསྒྱུར་གནང་དུས་ཙམ་ནས་ས་གནས་ཀྱི་མི་མང་དེ་ག་ག་རེ་ཟེར་དགོས་རེད། སེམས་པ་གི་ཕམ་པོ་ཞེ་པོ་ཅིག་འདུག་སེམས་པ་སྐྱོ་པོ་ཞེ་པོ་ཅིག་འདུག་ཁོང་ཚོ་ལམ་ཁ་སྐྱིད་འདུག་ཁོང་ཚོ་དབང་འདུས་གསུངས་པ་ད་ག་རང་རེད། ད་ཡིན་མིན་ནས་མི་མང་མང་ཆེ་དེ་འོག་ལ་ཡོད་རེད་བ། ད་ལྟ་སྒང་ལ་ཡང་མང་ཆེ་དེ་ད་ལྟ་འདི་རེད། དཀར་ཆ་ད་ལྟ་དཀར་ཆ་ཟེར་གི་འདུག་ད་གང་ལྟར་ཁོང་ཚོས་གི་དཀར་ཆ་ཁུལ་གྱི་ཡུལ་མི་དེ་གས་དང་ཨ་ནི་འདི་དབྱར་ཆོས་ཆེན་མོའི་ཐོག་ལ་ཡང་ད་བཅར་མཁན་གྱི་ཨ་ནི་སློབ་གྲྭ་ཁག་16 15་16ཅིག་འདུག་ཁོང་ཚོའི་གི་སློབ་གྲྭའི་ཕྲུ་གུ་དེ་རེད། ད་ག་ནང་བཞིན་ཨ་ནི་དགོན་པ་གྲྭ་ཚང་ཁག་རེད། ད་ག་ནང་བཞིན་ཨ་ནི་ད་དེ་ག་སོ་རེད། དཀར་ཆ་དགོན་པའི་གི་འདུས་མང་དང་བཅས་པ་ད་ཁོང་ཚོ་མང་ཆེ་ཅིག་སྒང་ལ་ཡང་འདུག་སེ་ཕེབས་བསུ་ཞུ་གི་ཡོད་དུས་ཙ་ནས་ཁོ་ཚོ་གི་ད་ཅིག་གནས་ཚུལ་དེ་གོ་བ་དང་ཨ་ནི་ཁོང་ཚོས་ཅིག་ཏོག་ཙམ་མ་སྐྱིད་པའི་དབང་གིས་དེ་ག་སོ་དེ་འདྲ་རེ་ཆགས་སོང་། ད་གང་ལྟར་ལམ་ཁ་སྐྱིད་པ་ལ་ཡང་ཞལ་འདོན་བྱས་བསྡད་ཡག་བཟོ་འདྲ་བོ་དང་ཨ་ནི་སྒང་ལ་ཡང་གོ་སྒྲིག་བྱེད་མཁན་ཁོང་ཚོ་ཡིན་མིན་ནས་ཏོག་ཙམ་ད་ཅིག་མ་བདེ་བའི་སྣང་བ་ཞེ་པོ་བྱུང་སོང་། སོང་ཙང་ད་ཁོ་ཚོ་ག་རེ་ཟེར་ད་ད་ལྟ་ཅིག་ནང་པ་ཚོགས་པའི་ཚོགས་གཙོ་རེད་བ། ནང་པ་ཚོགས་པའི་ཚོགས་གཙོ་ཁོ་རང་ཡིན་པ་ཡིན་ན་ཏོག་ཙམ་ད་ཁ་སང་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། དེ་རིང་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། ད་ཨ་ནི་མི་མང་ལ་ཡང་ད་ཅིག་ག་རེ་ཅིག་འགྲེལ་བཤད་ག་རེ་རྒྱག་དགོས་འགྲོ་ཟེར་ཅིག་མེད་པས་དེ་འདྲས་ཅིག་ཨ་ནི་ཁོ་རང་སེམས་ཁྲལ་ཞེ་དྲག་བྱུང་སོང་ང་། ད་དེའི་ཉིན་དེ་ད་ག་རང་རེད། ད་ཨ་ནི་དེའི་སང་ཉིན་དེ་ད་དངོས་སུ་ཆིབས་བསྒྱུར་གནང་ཐུབ་རེད་བ། རྩ་བའི་ད་ང་ཚོ་གསར་འགྱུར་བཀོད་མཁན་རེད། ཡིན་པ་ཡིན་ན་ང་ཚོ་ལ་སོ་སོ་གི་ཚོར་བ་ཅིག་ཡོད་རེད། ད་གལ་སྲིད་ང་ཟངས་དཀར་མི་མང་ཅིག་ཡིན་པ་ཡིན་ན་ར། ཨ་ནི་ད་ཉི་མ་དང་པོ་ཆིབས་བསྒྱུར་གནང་ཐུབ་མ་རེད། ཉི་མ་གཉིས་པ་ཆིབས་བསྒྱུར་གནང་ཐུབ་མ་རེད། ད་ཉི་མ་གསུམ་པ་དེ་ལ་དངོས་གནས་སྐུ་མདུན་ཆིབས་བསྒྱུར་གནང་དུས་ཙམ་པ་ད་དེ་ག་ལབ་དགོས་རེད། ཞེ་པོ་ཅིག་ད་དགའ་སྣང་གི་ཚོར་བ་དེ་ཏན་ཏན་ཡོང་ས་རེད་བསམ་གྱི་འདུག་བྱས་ཙང་ཉི་མ་གཉིས་པ་དེ་གསུམ་པ་དེ་ལ་སྐུ་མདུན་ད་ཟངས་དཀར་ལ་འདུག་བྱས་ད་ཞབས་སོར་བདེ་བར་འཁོད་ཡོད་རེད། ད་ག་ནང་བཞིན་མི་མང་ཚོས་མཇལ་ཁ་གནང་ད་ཅིག་མཛད་འཕྲིན་ཁག་ལ་ཚང་མ་སྔ་རྒྱུན་གཞིར་བཞག་འདུག་བྱས་ད་ཕེབས་ཐུབ་བྱུང་ར། བྱས་ཙང་ཉི་མ་གསུམ་པ་དེ་ལ་ད་ཅིག་སྐུ་མདུན་ཕ་གིར་ཆིབས་བསྒྱུར་གནང་སོང་ལབ་དུས་ཙམ་པ་གནང་ཡོད་དུས་ཙམ་པ་ད་མི་མང་ཚོས་ཀྱི་ཡང་ཅིག་དགའ་སྣང་གི་ཚོར་སྣང་དེ་ག་འདྲས་རོ་བྱུང་སོང་ཕ་གི་ལ། ད་དེ་རེད། སྤྱིར་བཏང་ག་རེ་ཟེར་དགོས་རེད། ད་གང་ལྟར་རྩ་བའི་ཟངས་དཀར་མི་མང་ཁོ་ཚོ་རང་གི་ད་གང་ལྟར་སྐུ་མདུན་གྱི་སྒང་ལ་ཡ་ཐུག་ཡོང་དུས་ཙམ་ན་དངོས་གནས་དྲང་གནས་ཀྱི་དད་པ་དམ་ཚིག་ཟེར་ཡ་ཞིག་མི་འདུག་གས། དཀོན་མཆོག་གསུམ་ཧ་ལས་པ་ཞིག་ད་གང་ལྟར་གལ་སྲིད་སྐུ་མདུན་ད་ལྟའི་དུས་ཚོད་དུ་བ་ལ་ཡ་བོད་ནང་ལོགས་ལ་ཡ་ཆིབས་བསྒྱུར་ཞིག་གནང་ཐུབ་ན་ཆོག་ཨ་བསམ་བསམ་འདྲ་ཞིག་དེ་འདྲའི་དུས་ཚོད་ཅིག་མི་འདུག་གས། ད་གང་ལྟར་བོད་དུ་བ་ལ་ཡ་དེ་འདྲའི་སྣང་བ་ཞིག་དེ་ལས་ལྷག་སུ་མེད་ནས་དེ་འདྲའི་གཞན་ཅིག་ད་ཡོང་མ་རེད་བ། གང་ལྟར་སོང་ཙང་གང་ལྟར་ཉི་མ་གསུམ་པའི་གི་ནང་ལོགས་ལ་ཡ་སླེབས་ཡོང་དུས་ཙམ་པ་མི་མང་ཚང་མས་གི་ད་གང་ལྟར་སོ་སོའི་ལུང་པའི་གི་ད་ཅིག་ཆ་རྐྱེན་ག་རེ་ཡོད་ནའི་མེད་ནའི་ད་སོ་སོ་གི་ནང་ནས་གང་ཡོད་པ་དེ་ཅིག་དུག་ལོག་ཅིག་མེད་པ་ཡིན་ན་གང་དྲག་དྲག་ཏུ་གྱོན་རོགས། སོ་སོ་གི་ད་ཅིག་འབུལ་ཚན་ཅིག་ལ་མེད་པ་ཡིན་ན་མེ་ཏོག་ཅིག་གི་བྱས་ད་ག་རེ་ཡིན་པ་ཡིན་ན་གང་དྲག་དྲག་ཏུ་འཁྱེར་ཡོང་བྱས་གང་ལྟར་སྐུ་མདུན་ལ་ཡང་ཕེབས་ལམ་གཡས་གཡོན་ལ་ཕེབས་བསུ་ཞུ་མཁན་ཅིག་མི་འདུག་ག་དངོས་གནས་དྲང་གནས་སེམས་པ་རྩེ་གཅིག་གི་ཐོག་ནས་དེ་འདྲའི་གི་ཡག་པོ་ཞུ་གི་འདུག་ལ་ཡ། ད་ང་ཚོ་གི་འདུག་ཟིན་ད་ནམ་རྒྱུན་ནས་ད་ཅིག་ཁོ་ཚོ་ལ་ཡ་རྒྱུས་ལོན་བྱས་ཡོང་དུས་ཙང་ནས་ལྷག་བསམ་རྣམ་དག་དེ་འདྲའི་གི་དགའ་ཚོར་ཆེན་པོ་བྱུང་སོང་ཉིན་མོ་གསུམ་དེ་ལ་ཡ། ལགས་རེད། དེ་ནས་ད་ང་ཚོ་གི་རྒྱ་མཚོ་ལགས་དུས་དུས་ཕོ་བྲང་འགྲམ་ལ་ཡོད་རེད་བ་ལགས། དེ་ནས་དབང་འདུས་ལགས་ད་ང་ཚོ་གི་ད་ལྟ་སྐུ་མདུན་གྱི་ཆིབས་བསྒྱུར་དེ་མཉམ་དུ་མོ་ཊའི་ནང་ལ་འདུག་བྱས་མོ་ཊ་གཅིག་གི་ནང་ལ་འདུག་ཕེབས་དུས་ཙམ་པ། ད་ཏན་ཏན་ད་ལམ་ཁ་གི་བརྒྱུད་རིམ་ཆ་ཚང་མཇལ་དུས་ཙམ་པ་ཕ་གི་གི་མི་མང་ཚོས་ཀྱི་ད་དེའི་སྐབས་སུ་ཁྱེད་རང་ལ་ག་རེ་གནས་སྟངས་ག་འདྲ་རུ་ཚོར་སོང་ཕ་གི་བར་དེ། ད་ལགས་རེད། ད་ང་རང་ཆ་མཚོན་པ་ན་ད་དེའི་ཉིན་མོ་དེ་གནམ་ཐང་ལ་འགྲོ་ཡ་དེ་ཐེངས་མ་གསུམ་པ་དེ་འདུག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་སྐབས་དེ་དུས་ཡང་ཞོགས་པ་མི་སྒེར་སྒུག་བསྡད་པའི་སྐབས་སུ་ཡང་གནམ་གཤིས་ལ་བལྟས་ཡོང་དུས་གནམ་གཤིས་དེ་ཡག་པོ་ཞེ་དྲག་མི་འདུག་ཡང་འདིའི་ནང་ལ་གོ་སྒྲིག་བྱེད་མཁན་ཡིན་ན་རེད། མི་མང་ཚོ་གིས་ག་རེ་གསུང་གི་འདུག་ལབ་ན། ད་ད་རེས་དེ་ཕེབས་མ་ཐུབ་ན་ཕལ་ཆེར་སྐུ་མདུན་ད་དེ་ཟངས་དཀར་ཕེབས་ཡ་དེ་ཕེབས་ཀྱི་མ་རེད་ཟེར་བརྗོད་ར། ད་རྗེས་མ་འདུག་བ་མ་གཏོགས་ཕེབས་ཀྱི་མ་རེད། དེ་འདྲའི་སྐད་ཆ་ཅིག་ད་གོ་སྒྲིག་བྱེད་མཁན་དང་ཁོང་ཚོའི་བར་དུ་དེ་འདྲའི་སྐད་ཆ་དེ་འདྲ་བཤད་སོང་། ད་ཡིན་པ་ཡིན་ན་ར་ད་སྐུ་མདུན་གྱིས་ད་ཉིན་དུ་བྱས་ནས་དུས་ཚོད་དེ་ཏག་ཏག་ཏུ་ཕེབས་ཐུབ་བྱུང་བ་རེད། བྱུང་བ་དང་ད་མི་མང་ཚོ་གི་ད་ཚོར་སྣང་དེ་ད་ཞུས་པ་ཡིན་ན་ད་ཁ་ལོ་བར་ད་ང་ཚོས་ད་ལབ་མ་ཤེས་པ་འདྲ་བོ་ཞིག་འདུག་ད་དངོས་སུ་དུ་ཕེབས་ཡོད་ར། ད་སྐབས་དེ་དུས་ཡིན་ན་ད་ངས་ཀྱི་རྣམ་པ་འདྲ་བོ་ཞིག་ག་འདྲའི་འདྲ་བོ་ཞིག་མཐོང་སོང་ཞུས་ཡོད་ན། དེ་སྔ་ང་ཚོ་གི་སྐུ་མདུན་ལ་དྭགས་ལ་ཆིབས་བསྒྱུར་དང་པོ་བསྐྱངས་དུས། ད་ཕོ་བྲང་པོ་དུ་དེ་འདྲའི་ཞུ་དུས་ད་མི་མང་ཚང་མས་ཀྱིས་མཐོང་ཡོད་ར། ད་ལམ་ཁ་གཡས་གཡོན་ལ། དེ་དང་གཅིག་པ་གཅིག་རྐྱང་འདྲ་བོ་ད་རེད་ཤག་ད་ད་འདི་གི་ད་ག་ལབ་དགོས་རེད། ཕ་གི་དཔའ་གཏུམ་གྱི་ཐི་བོ་གནམ་གྲུ་གི་བབས་ཚུགས་ནས་བྱས་ད་ཡི་གེ་ཀ་ཅ་ཕོ་བྲང་བར་དུ། ད་ནམ་རྒྱུན་དུ་བལྟས་པ་ཡིན་ན་ཡུལ་མི་ཡིན་ན་རེད། ད་ཞེ་དྲག་མེད་པ་འདྲ་བོ་ཞིག་མཐོང་གི་འདུག་ར། ད་དེའི་ཉིན་མོ་དེ་ལ་དངོས་གནས་ད་ང་མོ་ཊའི་ནང་ཚུར་འཛུལ་ཡིན། ད་འདི་ནས་པར་བརྒྱབ་ནས་འདུག་སེ་འགྲོ་དུས་མི་གཅིག་ད་དངོས་གནས་ག་ནས་ཐོན་རེད་རེད་ཟེར་ཡ་ཅིག་ཡོད་ར། ད་བསམ་བློ་དེ་མི་འདི་འདྲ་མང་པོ་ག་ནས་སླེབས་རེད་བསམ་ཡ་འདི་འདྲའི་འདུག་ཡ། ངས་སྐད་ཆ་དྲིས་ཡིན་ར། དྲིས་ཡོང་དུས་ཁོང་ཚོ་གིས་ད་ལྟ་དཔའ་གཏུམ་གྱི་ཡུལ་མི་དང་དེའི་གཡས་གཡོན་གྱི་ཡུལ་མི་ཙམ་མ་རེད་ཤག་ད་ལྟ་ཕར་མ་ན་ལི་ངོས་ཕྱོགས་ནས་ཡུལ་མི་དེ་འདྲ་དང་ཡང་དེ་ནས་ཀི་ལོ་མི་ཊར་20 30་ནས་མི་ཁ་ཤས་གོམ་པ་བརྒྱབ་ནས་ཆེད་མངགས། སྤོ་བོ་རྨོ་མོ་དེ་འདྲ་གོམ་པ་བརྒྱབ་ནས་ཆེད་མངགས་དེ་ཡོད་ཕེབས་བསུ་བཅར་མཁན་རེད། རྦད་དེ་ད་དེ་ནས་ཡར་འགྲོ་དུས་ད་སོ་སོ་གི་ལུང་པའི་གི་ཆས་གོན་ད་གོང་དུ་ཞུས་པ་ནང་བཞིན་བྱས། ཨ་ནི་ཁོ་རང་ཚོ་གི་ད་ག་ལབ་དགོས་རེད། རྔ་རྡུང་ཡ་འདུག་ཨ་ནི་ག་རེ་ད་གླིང་བུ་བཏང་ཡ་དང་དེ་འདྲས་བྱས་ནས་ད་གང་ལྟར་གང་ཡིན་ན་མེད་ན་ད་ཐི་བོ་གནམ་གྲུའི་བབས་ཚུགས་ནས་བྱས་ཀ་ཅ་ཕོ་བྲང་བར་དུ་མི་མང་གིས་སྐུ་མདུན་ལ་ཕེབས་བསུ་ཟེར་དུས་དངོས་གནས་ད་སླེབས་ནས་སླེབས་ལ་ཕེབས་བསུ་ཞུས་པ་ནང་བཞིན་གྱི་གྲ་རྒྱས་པོ་ཞེ་པོ་ཅིག་དེ་འདྲ་ཞུས་གནང་སོང་། ལགས་རེད། ད་འདིའི་སྐབས་སུ་ད་སླེ་ལ་ད་སྐུ་མདུན་ཆིབས་བསྒྱུར་གནང་དུས་ཙམ་པ་མི་ཚོགས་ཨ་མ་ད་ཅིག་ཧ་ལམ་ཙམ་ད་ཅིག་གནམ་ཐང་ནས་བྱས་སྐུ་མདུན་བཞུགས་གནས་བར་དུ་ཀི་ལོ་མི་ཊར་10་ཙམ་འབྱོར་སོང་། ད་ཡོངས་རྫོགས་ཁོ་ར་རྦད་དེ་མིས་ཁེངས་པ་དེ་འདྲ། ད་དེ་དུས་ད་ང་ཚོ་གིས་པར་རྒྱག་དུས་ཙམ་པ་ད་ཅིག་མི་རེ་ཟུང་རེ་ཟུང་ཅིག་མི་ག་ཚད་སླེབས་མེད་གྲངས་ཀ་ཏག་ཏག་ད་ཤེས་ཐུབ་མ་རེད། ཡིན་པ་ཡིན་ནའི་སྐབས་དེ་དུས་ཙམ་པ་ང་ཚོ་ལ་ཚོར་བ་ག་རེ་བྱུང་སོང་ཞུས་པ་ཡིན་ན། ད་ཅིག་ཁ་ལོ་རེད། ལུང་པ་འདི་ན་ཡོད་རྒྱུ་མི་ཆ་ཚང་ཅིག་ད་དངོས་གནས་ད་རེས་ཕེབས་བསུ་ལ་བཅར་བས་སོ། དེ་འདྲའི་འདྲ་ཅིག་ད་ཅིག་ཧ་ལམ་ད་ལུང་པ་འདི་ནང་ལ་ཚོང་ཁང་ཡིན་ནའི་རེད། ཟ་ཁང་ཡིན་ནའི་ཆ་ཚང་སྒོ་བརྒྱབ། སོ་སོ་གི་གཟབ་སྤྲོས་སྤེལ། ཨ་ནི་ཅིག་སོ་སོ་གི་ད་ཁ་ལོ་རེད། ནུས་པར་དཔག་པའི་མཆོད་རྫས་སྣ་ཚོགས་ཅིག་འཁྱེར་བྱས་སྐུ་མདུན་ཕེབས་བསུ་གཟབ་རྒྱས་ཞུས། དམིགས་བསལ་གྱི་ཟ་ཁང་ནང་ལོགས་ལ་ཡིན་ན་ཕེབས་བསུ་ཞུ་དུས་ཙམ་པ་ཡང་ཅིག་ཁ་ལོ་རེད། ཚིགས་བཅད་དེ་འདྲས་འདོན་བྱས། ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ་ལབ་དེ་འདྲས་ཀྱི་འདོན་བྱས་ཡང་ཕེབས་བསུ་ཞུ་ཡ་དེ་འདྲས་བྱུང་སོང་། ལགས་རེད། དེ་འདྲས་ད་ཅིག་དེ་ཡིན། ད་རྒྱ་མཚོ་ལགས་ལ་ངས་དྲི་བ་དེ། ད་དེ་ནས་སྐུ་མདུན་ཕེབས་སྐྱེལ་ཞབས་སོར་འཁོད་པའི་གི་ད་ཅིག་དེ་ཨ་ནི་སྐུ་མདུན་གྱི་ད་མཛད་འཆར་དང་པོ་དེ་ཨ་ནི་དཀར་ཆག་ཕོ་བྲང་དབུ་འབྱེད་གནང་ཡ་དེ་དང་། ད་ག་ནང་བཞིན་གྱི་ཨ་ནི་དབྱར་ཆོས་ཆེན་མོའི་གི་ད་ཚོགས་མགོན་དུ་ཆིབས་བསྒྱུར་གནང་ཡ་དེ་ར། དེའི་སྐབས་དེ་གནས་སྟངས་ག་འདྲས་རུ་བྱུང་སོང་། སྙིང་བསྡུས་རུ་གསུངས་དང་རྒྱ་མཚོ་ལགས། ད་ཚེས་པ་21གི་ཞོགས་ཀ་ད་དངོས་སུ་སྐུ་མདུན་ད་ལྟ་ཕོ་བྲང་གསར་པ་དཀར་ཆག་ཕོ་བྲང་། དཀར་ཆག་ཕོ་བྲང་དངོས་སུ་ཞབས་སོར་འཁོད་པ་རེད་བ། ད་དེའི་ཉིན་དེ་ཐོག་མར་ད་སྐུ་མདུན་གྱིས་ད་ལྟ་འདི་གནང་བ་རེད། དཀར་ཆག་ཕོ་བྲང་དངོས་སུ་དབུ་འབྱེད་གནང་རེད་བ། ཨ་ནི་དེའི་རྗེས་དེ་ལ་ཡང་ནི་སྐུ་མདུན་ཅིག་ད་ལྟ་དེ་དཀར་ཆག་ཕོ་བྲང་གི་ཤོད་དེ་ལ་ཡང་ད་ལྟ་ཁོང་ཚོའི་གཙུག་ལག་ཁང་དེ་རེད་ཤག་གཙུག་ལག་ཁང་དེ་ལ་ཡང་དབུ་བཞུགས་གནང་བའི་ཐོག་ནས། ཨ་ནི་ད་དང་པོ་དེའི་ནང་ལོགས་ལ་སྐུ་མདུན་གྱིས་ད་དབྱར་ཆོས་ཆེན་མོའི་གི་ཁོང་ཚོ་གི་མཛད་རིམ་གཞིར་བཟུང་བྱས་པ་ན་དབྱར་ཆོས་ཆེན་མོའི་ཚོགས་མགོན་དུ་དབུ་བཞུགས་མཛད་ཡ་དེ་དེ་འདྲས་འཁོད་གནང་འདུག་སོང་ཙང་ད་དེ་རེད་ཤག་དེ་ལས་ཡིན་ནའི་ཁོང་ཚོ་གི་ད་ལྟ་གཙོ་བོ་དེ་འདི་ཡིན་ཟེར་གྱི་འདུག་ཕེབས་སྟོན་གྱི་མཛད་སྒོ་དེ་ཡིན་ཟེར་གྱི་འདུག་སོང་ཙང་ཕེབས་སྟོན་གྱི་མཛད་སྒོ་དེའི་ཐོག་ལ་ཡ་ནི་ཁོང་ཚོའི་ག་ཟེར་ར་གཙོ་བོ་ད་ལྟ་དབྱར་ཆོས་ཆེན་མོའི་ཐོག་ལ་ཡ་མཉམ་ཞུགས་བྱེད་མཁན་གྱི་སློབ་གྲྭའི་ཕྲུ་གུ་ཁག་གིས་ཨ་ནི་རྟགས་གསལ་རྩོད་གནང་ཡ་རེད། ཨ་ནི་ད་ག་ནང་བཞིན་ཨ་ནི་དེའི་རྗེས་ལ་ཡང་ཨ་ནི་ཅིག་ཕྲུ་གུ་ཆུང་ཆུང་ཚོ་རེད། ད་ག་ནང་བཞིན་གཡས་གཡོན་གྱི་ཡུལ་མི་ཚོས་སོ་སོའི་གི་སྲོལ་རྒྱུན་གྱི་གཞས་ཞབས་བྲོ་འཁྲབ་ཡ་དང་། ཨ་ནི་དེ་འདྲས་ཀྱི་ག་ཟེར་རེད། ད་ཅིག་གཞས་སྣ་འཁྲབ་སྟོན་དེ་འདྲས་གཟིགས་འབུལ་མང་པོ་འདུག་སེ་གནང་སོང་། ཨ་ནི་ད་དེའི་རྗེས་ལ་ཡང་ཨ་ནི་སྐུ་མདུན་གྱིས་ད་གཙོ་བོ་བཀའ་སློབ་དེ་གནང་སོང་ཨ། ཨ་ནི་ད་བཀའ་སློབ་དེ་ད་ཅིག་མ་གཞི་ད་སྐུ་མདུན་གྱི་བཀའ་སློབ་ལ་ཡང་ཕར་ཅིག་ཕྱོགས་བསྡོམས་བྱས་ནས་ཡག་པོ་ད་གང་ཡང་མི་འདུག་དེ་ལས་ད་གང་ལྟར། ག་རེ་ཟེར་རེད། འདི་འདྲས་འདྲ་ཞིག་རེད་ཤག་སྐུ་མདུན་གྱིས་གཙོ་བོ་གསུང་ཡ་དེ་ད་གང་ལྟར་ནང་པ་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་དེ་གསུངས་པའི་ཐོག་ནས་རེད་བ། ནང་པ་སངས་རྒྱས་པའི་ཆོས་དེ་ག་འདྲས་བྱེད་དགོས་རེད། ནང་པ་སངས་རྒྱས་པའི་ཆོས་དེ་ཁོ་རང་ག་རེ་ཟེར་རེད། ཡང་དད་པ་གཅིག་པོ་མ་ཡིན་པ་སོ་སོ་གི་བསམ་བློ་བཏང་ནས་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད་ཟེར་ཡ་ཞིག་མི་འདུག་གས། ཨ་ནི་དད་པའི་རྗེས་འབྲང་མ་ཡིན་པ་བྱས། ཨ་ནི་དེ་འདྲས་ཀྱི་ཐོག་ནས་ག་རེ་ཟེར་རེད། ད་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། ཨ་ནི་དམིགས་བསལ་དུ་ད་བོད་ལྟ་བུ་ལ་ཡ་ཆ་མཚོན་པ་ཡིན་པ་ན། ནང་པ་སངས་རྒྱས་པའི་ཆོས་དེ་འདི་འདྲའི་གི་ད་ཅིག་ལྟ་གྲུབ་ཡག་པོ་ཅིག་དང་རིག་པ་དང་ལྡན་པའི་གི་ཆོས་ཅིག་དེ་ཡིན་དུས་ཙ་ནས་དེ་ལ་ཡང་ཅིག་རྒྱ་མི་གི་དམིགས་བསལ་གྱི་དམ་དྲག་བྱེད་ཀྱི་ཡོད་པ་དང་། དེ་འདྲའི་བཀའ་སློབ་དེ་འདྲ་སྩལ་གནང་སོང་། དེ་ནས་ཉི་མ་རྗེས་དེ་གི་རྗེས་དེ་ལ་ད་ལྟ་དེ་སྔའི་ཕོ་བྲང་རྙིང་པ་གྲུ་འཛིན་ཕོ་བྲང་ནང་ལོགས་ལ་སྐུ་མདུན་དབུ་བཞུགས་ཐོག་ནས་ད་ལྟ་ཕ་གིའི་གི་མཆོད་རྟེན་བྱ་རུང་ཁ་ཤོར་དང་འདྲ་བའི་གི་ཨ་ནི་སྨོན་ལམ་མཆོད་རྟེན་ལ་འདུག་བྱས་དབུ་འབྱེད་གནང་སོང་། དེའི་སྐབས་དུ་བརྟན་བཞུགས་བཅས་ཕུལ་ཡོད་རེད། དེའི་སྐབས་དུ་དབང་འདུས་ལགས་ཀྱིས་ད་ཅིག་མཆོད་རྟེན་དབུ་འབྱེད་དེ་ག་འདྲས་རོ། མཆོད་རྟེན་དེ་སྤྱི་ཡོངས་ཀྱི་ག་འདྲས་རོ་འཆར་གཞི་རེད་བཞག་ཁོ་རང་ཚོས། ལགས་རེད། ད་དེ་སྐུ་མདུན་ད་ལྟ་གྲུ་འཛིན་ཕོ་བྲང་ལ་ད་གཙོ་བོ་དེ་ག་ལབ་ན་ད་མི་མང་གི་བརྟན་བཞུགས་རྒྱག་ཡ་དེ་དང་། ཨ་ནི་གོ་སྟོན་སྲུང་བརྩི་ཞུ་ཡ་གི་མཛད་རིམ་དེ་གཙོ་བོ་དེ་དེ་རེད་ཤག་ད་ཞོགས་པ་སྐུ་མདུན་མར་དཀར་ཆག་ཕོ་བྲང་ནས་མར་ཆིབས་བསྒྱུར་གནང་བ་དང་། ད་གྲུ་འཛིན་ཕོ་བྲང་ལ་ཡ་མ་བཞུགས་པའི་གོང་དུ་ད་དེ་གྲུ་འཛིན་ཕོ་བྲང་གི་ར་བའི་ནང་དུ་འདུག་ད་ལྟ་འདི་མཆོད་རྟེན་བྱ་རུང་ཁ་ཤོར་འདྲ་བའི། ད་ཁོ་རང་ཚོས་གསུངས་ན་མཆོད་རྟེན་དེའི་མིང་ལ་སྨོན་ལམ་མཆོད་རྟེན་ཟེར་དེ་འདྲས་གསུང་གི་འདུག་ད་འདི་དབུ་འབྱེད་ཀྱི་སྐུ་མདུན་གྱིས་གནང་ཡ་བྱས། སྐབས་དེ་དུས་ད་སྐུ་མདུན་ཕོ་བྲང་ཡར་མ་བཞུགས་པའི་གོང་དུ་ཨ་ནི་དེའི་མཆོད་རྟེན་དེ་དབུ་འབྱེད་དུ་གནང་སོང་། ད་མཆོད་རྟེན་དེ་གི་གནད་འགག་ཡིན་ན་ད་མ་འོངས་པ་ཡིན་ན་རེད། ད་དེ་གི་གནད་དོན་གཙོ་བོ་འདྲ་ཞུས་པ་ཡིན་ན་ད་དེ་འདི་འདྲ་རེད་ཤག་ད་སྐུ་ཞབས་གཉིས་ཤིག་འདུག་སྐུ་ཞབས་གཉིས་དེ་ད་དང་པོ་ཁོ་རང་ཚོ་གི་བསམ་བློ་དེ་འདྲ་འཁོར་བྱས། དེ་ལ་སྦྱིན་བདག་དང་དེ་འདྲ་བཙལ་བྱས། ད་མཆོད་རྟེན་དེ་བཞེངས་ཡ་གི་འཆར་གཞི་དེ་བཏོན་པ་རེད་ཤག་ད་དེ་ལ་སྐུ་མདུན་གྱིས་ད་རྨང་རྡོ་འདུག་སེ་བཏིང་ཡ་དང་དེ་འདྲ་བྱས་ནས་དབུ་འབྱེད་ཅིག་གནང་སོང་བ། ད་དེ་གི་མ་འོངས་པའི་འཆར་གཞི་རུ་ག་རེ་ཡོད་ཟེར་ན། ད་མཆོད་རྟེན་དེ་བལ་ཡུལ་ནང་ཡོད་པའི་མཆོད་རྟེན་བྱ་རུང་ཁ་ཤོར་དང་རྣམ་པ་ད་གཅིག་པ་རེད་ཤག་ད་ཡིན་ན་ད་ལྟ་གི་ཁོང་ཚོས་བཟོ་ཡ་བྱས་པ་ཡིན་ན་དེ་ལས་ཏོག་ཙམ་ཅིག་ཆུང་ཙམ་བྱས། རྗེས་མ་ད་ཆེན་པོ་རྒྱག་ཡ་རེད། ཆེན་པོ་རྒྱག་ཡ་བྱས། འདི་ཡང་ནི་དེ་ལ་ད་ཊུ་རི་སི་དང་ཊུ་རི་སི་ཟེར་བ་ད་ཡུལ་སྐོར་སྤྲོ་འཆམ་དང་དེ་འདྲའི་སླེབས་པ་ཡིན་ན་ཡང་ཁོང་ཚོ་ལ་མཇལ་ཡ་ཡོད་པ་དང་། འདི་ནས་ཡང་དེའི་གཡས་གཡོན་དུ་བ་ཡང་ཚོང་ཁང་ཡིན་ན་རེད། ད་མགྲོན་ཁང་ཡིན་ན་རེད། དེ་འདྲའི་རྒྱབ་བྱས། ད་མ་འོངས་པ་ག་ལ་དངུལ་བསགས། དངུལ་བསགས་ལབ་པ་རེད། ད་དེ་ནས་དངུལ་ཕྲན་བུ་ཅིག་བྱུང་དགོས་ར། དེ་ག་ཅེ་ན་ད་དུ་བ་ ཁོང་ཚོ་གི་མི་ཚང་སྐྱོ་བོ་དེ་འདྲས་དང་ཨ་ནི་ཕྲུ་གུ་སློབ་སྦྱོང་བྱེད་ག་འགྲོ་ཡང་སློབ་ཡོན་མ་འདང་བའི་དེ་འདྲས་ཡོད་ར། དེ་འདྲས་ལ་ཁོང་ཚོ་མཐུན་རྐྱེན་སྦྱར་ཡག་གི་འཆར་གཞི་ཅིག་དེ་འདྲས་ཅིག་ཡོད་ཟེར་བྱས་ནས་མཆོད་རྟེན་འདི་བཞེངས་ཡག་དང་ད་མ་འོངས་པའི་དམིགས་ཡུལ་ལ་ཡིན་ན་ནི་ད་རྡོག་རྡོག་ཞུས་ན་མདོར་བསྡུས་ཞུས་ན་དེ་འདྲས་ཅིག་རེད་ཤག་ལགས་རེད། དེ་ནས་ད་ལྟ་འདི་ང་ཚོ་གི་སྐབས་དེ་དུས་ཙམ་པ་མཆོད་རྟེན་འདི་གི་ད་ཐོག་མའི་འཆར་གཞི་ནང་རྒྱུ་ད་ལྟ་དགེ་བཤེས་ལགས་དེ་བཅར་འདྲི་ཞུས་པའི་སྐབས་དུ་ཁོ་རང་གིས་ཅིག་ཁ་ལོ་རེད་ད་དགོངས་པ་བཞེས་སྟངས་འདི་གནས་ཚུལ་སྙིང་རྗེ་མོ་ཅིག་ག་རེ་གསུངས་སོང་ཞུས་པ་ཡིན་ན། ད་ཅིག་མཆོད་རྟེན་འདི་ང་ཚོ་བྱ་རུང་ཁ་ཤོར་ལས་ད་ཅིག་ཕིཊ་ཁ་ཤས་ཅིག་གི་ཆུང་ང་ཡོད། འདི་ཡོད་དགོས་རྒྱུ་མཚན་དེ་ང་ཚོ་བྱ་རུང་ཁ་ཤོར་ལ་ད་ཅིག་འགྲན་རྩོད་དང་དེ་འདྲས་མིན་པ། ད་འདི་ཡང་ཅིག་ཁ་ཤོར་རེད། ང་རང་ཚོའི་གི་ནང་པའི་བསམ་བཏང་སྟངས་ལ་ནི་རེད། ཅིག་ད་ཅིག་བསམ་བློ་བཏང་སྟངས་ཅིག་གནད་འགག་ཅིག་ཆགས་ཀྱི་འདུག་དེ་ཡང་ཅིག་མཆོད་རྟེན་དེ་ལ་འགྲན་རྩོད་མེད་པ་ད་ཅིག་བསྟན་པ་སྤྱི་ལ་ཕན་ཡག་གི་ད་བྱ་བ་ཅིག་ཡིན་པའི་གི་ངོ་བོ་མཚོན་ཡག་དེ་འདྲས་ཅིག་གསུངས་སོང་། དེ་ནས་འདི་གྲུབ་པའི་རྗེས་དེ་རྒྱ་མཚོ་ལགས་འདི་ཡིན། ད་ཕ་གི་ཟངས་དཀར་མི་མང་དང་ད་ལྟ་ད་ཅིག་ཕ་གི་དགོན་པ་ཚོགས་པ་ཡིན་ནའི་རེད། ཨ་ནི་དབྱར་ཆོས་ཆེན་མོའི་ཚོགས་པའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཅིག་འདུག་བྱས་འདེགས་འབུལ་ཞུས་གནང་སོང་། དེའི་སྐབས་དེ་ད་ཅིག་བརྟན་བཞུགས་དེ་སྤྱི་ཡོངས་ནས་ག་འདྲས་བྱུང་སོང་། སྐབས་དེ་དུས་སྐུ་མདུན་གྱིས་ད་ཅིག་སྐབས་དེ་དུས་བཀའ་སློབ་གཙོ་བོ་ག་འདྲ་གནང་སོང་། ལགས་རེད། ད་གལ་སྲིད་མི་ལ་ད་ལྟ་གོང་དུ་གསུངས་པ་ནང་བཞིན་དབང་འདུས་ལགས་ཀྱིས་ད་ལྟ་དེ་གསུངས་སོང་། མཆོད་རྟེན་གྱི་དབུ་འབྱེད་རབ་གནས་གནང་ཡ་དེ་རེད། ཨ་ནི་དེའི་རྗེས་ད་ག་རང་ལ་ཡ་ད་ད་ལྟ་ཚེས་པ་23ཞོགས་ཀས། ཚེས་པ་23གྱི་ཞོགས་ཀས་ད་ལྟ་ལ་དྭགས་ནང་པ་ཚོགས་པ། དགོན་པ་ཚོགས་པ། ཨ་ནི་དཀར་ཆ་དགོན་པ། ད་གཙོ་བོ་ཁོང་ཚོ་གསུམ་གྱིས་ད་གསོལ་འདེབས་ཞུ་རྒྱུ་རེད་ཤག་སོང་ཙང་དེ་འདྲའི་གི་ཐོག་ནས་ད་ལྟ་ཕ་ནས་གྲུ་འཛིན་ཕོ་བྲང་། ཕོ་བྲང་རྙིང་པ། ཕོ་བྲང་གི་ཆོས་ར་དེ་ལ་ཡ་ད་ལྟ་གསུང་ཡ་བྱས་ན། དུས་འཁོར་གསུང་ཆོས་ར་བ་ཟེར་འདྲ་གསུངས་འདུག་དུས་འཁོར་གསུང་ཆོས་ར་བའི་ནང་ལོགས་ལ་ཡང་ད་གཙོ་བོ་ཁོང་ཚོ་གི་བརྟན་བཞུགས་དེ་བྱས། ཨ་ནི་བརྟན་བཞུགས་དེ་དང་སྦྲགས་ནས་ཨ་ནི་ཁོང་ཚོ་གི་སྐུ་མདུན་ད་ད་ལོ་དགུང་ལོ་90ལ་ཕེབས་ཡོང་དུས་ཙ་ནས་ཨ་ནི་གོ་སྟོན་སྲུང་བརྩི་དང་འབྲེལ་ནས་ཁོང་ཚོས་ཨ་ནི་གོ་སྟོན་སྲུང་བརྩི་རང་དེ་འདྲ་ཡིན་ཟེར་འདྲ་གསུངས་འདུག་སོང་ཙང་ཨ་ནི་སྐབས་དེའི་ཐོག་ལ་ཡང་ཨ་ནི་ད་ཁ་སུ་རེད། ད་གཙོ་བོ་དེ་ཚོ་གསུམ་གྱི་ཚོགས་པ་དེ་ཚོ་གསུམ་གྱི་གོ་སྒྲིག་གི་ཐོག་ནས་ཨ་ནི་སྐུ་མདུན་ལ་ཡང་འདུག་སེ་བརྟན་བཞུགས་བསྟར་འབུལ་ཞུས་ཡོད་རེད། ད་ག་ནང་བཞིན་དེའི་རྗེས་ལ་ཡང་ན་ཅིག་མཚོན་དོན་གྱི་ད་གོ་སྟོན་སྲུང་བརྩི་བཟོ་འདྲ་བྱས། ཨ་ནི་མི་མང་རྣམ་པ་ཚོ་གི་ཡང་དེ་ན་འཁྲབ་སྟོན་ཁ་སུ་རེད། ད་ཅིག་སོ་སོའི་སྲོལ་རྒྱུན་གྱི་གཞས་སྣ་གཟིགས་འབུལ་ཞུ་ཡག་དེ་འདྲའི་འདྲ་བོ་བྱུང་སོང་། ད་དེའི་ཐོག་ལ་ད་ག་རེ་ཟེར་ར། ང་ཚོ་ཞོགས་ཀས་སྔ་པོ་སྔ་པོ་ནས་ཐོན་པ་རེད་པ་ནས། ད་ཅིག་གྲ་སྒྲིག་ག་འདྲས་ཡོང་ས་རེད། མི་མང་ག་འདྲས་ཅིག་འཛོམས་ཀྱི་འདུག་དེ་འདྲས་བྱེད་དུས་ཙམ་པ་མི་མང་འཛོམས་ཡག་དེ་གི་ད་ག་རེ་ཟེར་ར། ཧ་ལས་པ་ཞིག་རེད་ཤག་ད་ལྟ་ཁོང་ཚོས་གསུང་ཡག་བྱས་པ་ན་དེ་སྔ་དེའི་ནང་ལོགས་ལ་ཡང་དུས་འཁོར་དབང་ཆེན་ཐེངས་རེ་ཟུང་ཅིག་ཕལ་ཆེར་གནང་ཡོད་པ་འདྲ། དེའི་སྐབས་ཀྱི་དུས་འཁོར་དབང་ཆེན་གྱི་སྐབས་ལས་མང་འདུག་ཟེར་འདུག་སྐབས་དེ་དུས་རེད། ད་ག་ནང་བཞིན་ཉི་མ་མཐའ་མའི་གི་ཆོས་འབྲེལ་དེ་ཚོའི་སྐབས་ལ་ཡང་ད་མི་མང་ཅིག་ད་དཔེ་ད་ཚད་དུ་ཚོད་འཁོར་མི་འདུག་སོང་ཙང་དེ་འདྲས་རེད་ཤག་ཨ་ནི་ད་ལྟ་སྐུ་མདུན་གྱིས་ད་སྐབས་དེའི་ཐོག་ལ་ཡང་ད་ཅིག་བཀའ་སློབ་གཙོ་བོ་ཕེབས་ཡག་ཅིག་འདུག་གས། བཀའ་སློབ་གཙོ་བོ་ཕེབས་ཡག་དེ་ད་གཙོ་བོ་འདི་རེད། ད་སྐུ་མདུན་ཁོང་རང་ཉིད་ལ་ཡང་དཔེ་མཚོན་བཞག་བྱས་ནམ་རྒྱུན་གསུང་གི་འདུག་ག་སྐུ་མདུན་ཁོང་རང་ཉིད་ཀྱི་ནང་པའི་གི་ཆོས་ལ་ཡང་བསླབ་པ་སློབ་གཉེར་ག་འདྲས་སེ་གནང་བ་རེད། སྐུ་ན་གཞོན་དུས་སྐབས་ནས་ག་སུ་ར་བསླབ་པ་སློབ་གཉེར་གནང་སྟངས་རེད། དམིགས་བསལ་དུ་ད་ནང་པའི་ཆོས་ཀྱི་ཁྱད་ཆོས་ཀྱི་ཐོག་ནས་ནང་པའི་ཆོས་ཟེར་ཡ་དེ་ཁོ་རང་རིག་པའི་གི་རྗེས་འབྲང་སོ་སོའི་གི་བསམ་བློ་བཏང་བྱས་ཅིག་འགྲོ་ཡ་ཅིག་ཡིན་དུས་ཙ་ནས་ཨ་ནི་ག་དུས་ནས་སྐུ་མདུན་གྱི་དེ་ཅིག་ག་སུ་ར་ཤ་སྟག་རེད་གསུངས་འདུག་བ། ནང་པའི་ཆོས་དུ་བསམ་བློ་བཏང་བྱས་བྱེད་དགོས་རེད་ཟེར་ཡ་ཅིག་ལྷག་པར་དུ་སྐབས་འདིའི་ཐོག་ལ་ཡ་ད་ཅིག་གནད་འགག་ཅིག་ག་རེ་གསུངས་པ་རེད་ཟེར་དུས་ཙམ་པ་ནང་པ་སངས་རྒྱས་པའི་ཆོས་འདི་ཡོངས་སུ་རྫོགས་པའི་བསྟན་པ་ཞིག་རེད་ཟེར་བ། སོང་ཙང་ཡོངས་སུ་རྫོགས་པའི་བསྟན་པ་དེ་ལ་ཡིན་མིན་ན་ཚན་རིག་པས་ཡིན་མིན་ན་དམིགས་བསལ་གྱི་དོ་སྣང་བྱེད་དགོས་རེད་ཟེར་ཡ་དེ་གཅིག་རེད། ཨ་ནི་གཉིས་པ་གལ་ཆེན་པོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། སྐུ་མདུན་གྱི་སྐབས་དེའི་ཐོག་ལ་ཡ་ཟངས་དཀར་མི་མང་གིས་ད་ང་ལ་ཡ་བརྟན་བཞུགས་དེ་འདྲས་ཞིག་གནང་བ་ཐུགས་རྗེ་ཆེ། ད་དཔེ་གནས་བཟང་པོ་དེ་འདྲས་ཞིག་ལ་གནང་འདུག་དཔེ་དགའ་པོ་བྱུང་ཟེར་འདྲས་གསུངས་གནང་སོང་། ཨ་ནི་གཅིག་དེ་ག་རེ་ཟེར་ན་ད་སྐུ་མདུན་གྱིས་ད་གང་ལྟར་བསྟན་དང་འགྲོ་བའི་དོན་དུ་ད་དུང་ཡིན་པ་ཡིན་ནའི་དགུང་ལོ་130ལྷག་མུ་མཐུད་ད་དུང་བཞུགས་ཀྱི་ཡིན། ཁོ་ཐེངས་མ་གཅིག་མ་རེད་གཉིས་མ་རེད་ཐེངས་མ་གསུམ་ཙམ་དེ་འདྲས་སེ་གསུངས་བྱས། ད་གང་ལྟར་དགུང་ལོ་130ལྷག་བཞུགས་ཡག་གི་དེ་འདྲས་ཀྱི་བཀའ་བཞེས་བཟང་པོ་དེ་འདྲས་བསྩལ་ཐུབ་པ་དེ་འདྲ་བྱུང་སོང་། བསྩལ་པ་དེ་འདྲ་བྱུང་སོང་ནའོ། ལགས་རེད། དེ་ནས་ད་དེའི་ཉི་མ་དེའི་མཇུག་དེ་ལ་དེ་ཉི་མ་གཅིག་ཡང་སྐུ་མདུན་སྐུ་ངལ་གསོའི་མཇལ་ཁ་གནང་ཡ་དེ་འདྲས་ཅིག་བྱུང་སོང་། ད་ཉི་མ་མཐའ་མ་དེ་ལ་སྐུ་མདུན་གྱིས་ད་ཅིག་དཀར་ཆ་ཕོ་བྲང་ནང་ལ་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་ཅིག་འདུག་ཅེས་བསྩལ་གནང་སོང་། ད་དེའི་སྐབས་སུ་ཡིན་ན་ད་ཅིག་ང་ཚོ་ད་ཅིག་གསར་འགྱུར་བཀོད་ག་འགྲོ་དུས་ཙམ་པ་དབང་འདུས་ལགས་དང་རྒྱ་མཚོ་ལགས་ཡིན་ན་ཞོགས་ཀས་སྔ་པོ་ཞེ་པོ་ཅིག་ད་ཕ་གིར་ཕེབས་ཡོད་རེད། ད་གཙོ་བོ་འདི་དབང་འདུས་ལགས་ཀྱིས་ཡིན་ན་ཕ་གིར་པར་ལེན་བྱས་དང་གནས་ཚུལ་དེ་ཚོ་ཚུར་མཁོ་གཏོང་བྱས་དེ་རེད། རྒྱ་མཚོ་ལགས་ཡིན་ན་ཕ་གིར་གསར་འགྱུར་མཁོ་སྒྲུབ་བྱས་རེད། ད་འདི་དུས་ཙམ་པ་ད་ངེད་ཀྱི་དྲི་བ་འདི་དབང་འདུས་ལགས་ཡིན་ན་ཕ་གི་ལ་མི་མང་ཚོ་གིས་ད་པར་བརྒྱབ་དུས་ཙམ་པ་ཏན་ཏན་ད་མི་མང་གི་རྣམ་པ་དེ་གསལ་བོ་ཧ་གོ་རེད། སྐབས་དེ་དུས་ཙམ་པ་མི་མང་ག་ཚད་འཛོམས་ཤག་མི་མང་ཚོའི་གི་རྣམ་པ་དེ་ག་འདྲས་རེད་ཤག་དེའི་གི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་། ད་ད་ལྟ་འདི་མ་ཞུས་གོང་དུ་ད་ལྟ་རྒྱ་མཚོ་ལགས་ཀྱིས་ད་ལྟ་གོང་དུ་གསུངས་པའི་གི་སྐབས་སུ་ད་སྐུ་མདུན་གྱིས་གྲུ་གཟིངས་ཕོ་བྲང་ལ་གསུང་ཆོས་གནང་རོགས། དེའི་སྐབས་སུ་ཉི་མ་དེ་ལ་དམིགས་བསལ་གྱི་ད་ང་རང་གི་ཚོར་བ་བྱུང་ར། ད་ག་རེ་ཚོར་སོང་ཟེར་བས་ན། སྐབས་དེ་དུས་ཉི་མ་ཡང་ཏོག་ཙམ་ཡག་པོ་ཤར་ཤག་ད་མི་མང་མང་པོ་ཅིག་གིས་ད་སྐད་ཆ་ཅིག་མང་པོ་ཅིག་གོ་བསྡད་ཤག་ག་རེ་བྱས་ན་བསམ་སོང་བ། ཡིན་ན་ད་དེའི་ཉིན་མོ་དེ་ལ་ད་ང་ཚོ་གི་ད་ནམ་རྒྱུན་ཡིན་ན་འཇའ་ཚོན་ཤར་ན་རྟེན་འབྲེལ་བཟང་པོ་བརྩི་གི་ར། དེའི་ཉིན་མོ་དེ་འཇའ་ཚོན་དེ་ཏག་ཏག་ཅིག་འདུག་སེ་གནམ་འོག་སྐོར་ར་བརྒྱབ་ནས་ཤར་ཤག་གོ་གོ། ད་དེའི་དངོས་གནས་ཡང་དེ་སྐུ་མདུན་དེ་ཕེབས་མཁའ་སྤྱོད་དེའི་བརྟན་བཞུགས་རྒྱག་དེའི་ཆེད་དུ་རྟེན་འབྲེལ་དཔེ་བཟང་པོ་ཅིག་དང་ང་ཚོ་ནམ་རྒྱུན་ནས་ད་བརྩི་སྲོལ་ཡོད་ར། དེ་དམིགས་བསལ་ཅིག་མཐོང་སོང་། ད་དེའི་ཉིན་མོ་དེ་ང་ར་མི་མང་མང་པོ་ཅིག་གིས་པར་རྒྱག་ཡ་རོ་ད་འདི་འདྲ་བྱས་སོང་། ད་འདི་རེད། ད་ད་ལྟ་འདི་གསུང་ཆོས་སྐབས་སུ་ཞུ་བ་ཡིན་ན་ད་རེད། ད་ང་ཚོ་ཞོགས་པ་པར་རྒྱག་མཁན་ལབ་དུས་ཞོགས་པ་སྔ་པོ་མ་ཕྱིན་པར་ཡང་ཕ་གི་བསྡད་ས་དང་འདི་འདྲ་ཅིག་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་ར། ད་དེའི་ཉིན་མོ་རོ་ཅིག་ཆ་མཚོན་པ་ཡིན་ན་ང་ཚོ་ཞོགས་པ་ཕལ་ཆེར་ཆུ་ཚོད་5་དང་ཕྱེད་ཀ་དུ་བ་གཡས་གཡོན་ད་ང་ཚོ་ཕ་གི་སླེབས་ཚར་བ་བྱས་རེད། ད་དེ་བྱས་ཡོང་དུས་དང་པོ་དེ་ལ་ཁོ་རང་ཚོ་གི་འཆར་གཞི་དེ་ག་རེ་ལབ་ན། ད་སྐུ་མདུན་ད་ག་རེ་ཟེར་དགོས་རེད་ད། ཆོས་ར་གཤམ་དེ་ལ་ཆོས་རའི་གི་ནང་ལོགས་ད་ནམ་རྒྱུན་ཡིན་ན་འདུ་ཁང་ནང་ལོགས་ཚུགས་དང་དེ་རིང་སྐུ་མདུན་ཆོས་རའི་གཤམ་དེ་ལ་དེ་འདྲས་ཅིག་བཞུགས་ཁྲི་བསྐྱོན་བྱས། ད་གཙོ་བོ་དེ་ག་རེ་ལབ་ན་ད་ཕལ་ཆེར་མི་མང་ཚོ་ལ་ཡག་པོ་མཇལ་ཁ་ཡག་པོ་ཡོང་ཡ་ཆེད་དུ་ད་ཕལ་ཆེར་དེ་རེད་བསམ་གྱི་འདུག་ར། དེ་ཡིན་དུས་ད་དེའི་གི་ཆོས་ར་དེ་རྒྱ་ཆེན་པོ་དཔེ་འདུག་ད། དེ་རྒྱ་ཆེན་པོ་འདུག་སྟེ་དེ་གང་ཚ་ཁེངས་ཤག་མི་མང་དེ་གང་ཚ་ཁེངས་པའི་ཚད་ཀྱི་མི་འདུག་ལ། གཞོགས་གཡས་དང་གཡོན་དང་ཡང་དེ་ཐང་དེ་ཆེན་པོ་ཡོད། དེ་གའི་གང་ཚ་ཆ་ཁེངས་ཤག་ལྷག་པར་དུ་གཅིག་ད་ཁ་ལོ་རེད་ཧང་སངས་བརྗོད་ར། ད་ལྟ་ང་ཚོའི་ད་ལྟ་དེ་ཆོས་ར་དེ་གི་ཕོ་བྲང་ཡིན་ཟེར་ནས་ཕར་བལྟས་པ་ཡིན་ན་དཔའ་གདུང་གྲོང་ཚོ་ནས་ཚུར་ལམ་ཁ་མཐོང་གི་རེད། དེ་ནས་མཐོང་དུས་ག་ནས་མོ་ཊ་ནམ་རྒྱུན་གྱི་སྐུ་མདུན་ཕེབས་བསུ་ཞུ་དང་ཞུ་དུས་མོ་ཊ་སླེབས་ཡོད་ར་ད། ཨིན་ཇི་མོ་ཊ་མང་པོ་བཞག་བཞག་ལ་ད་ག་རང་བཞིན་དེ་ཆུ་དེ་གི་ཟམ་པ་བརྗོད་རེད། ཟམ་པ་དེ་ནས་མོ་ཊ་བཀག་གི་འདུག་མོ་ཊ་བཀག་མོ་ཊ་བཀག་ཙང་ད་ག་ལ་འོ་ད་འཚང་ཁ་རྒྱག་ཡ་དང་དེ་འདྲ་བཀག་བཞག་ལ་མི་མང་མང་པོ་ཅིག་དེའི་བར་ནས་ཡ་ཕལ་ཆེར་ཀི་ལོ་མི་ཊར་3-2་ད་ཡོད་ས་རེད། དེ་ནས་ཡང་ད་རྒན་གོག་ལབ་ཡ་མི་འདུག་ཚང་མ་གི་ཅིག་ད་གོམ་པ་སྤོས་བྱས་མི་འདུག་ལས་ཡ། ཧ་ལམ་ཅིག་ད་མི་དེ་ཚོ་གི་ལབ་གི་འདུག་དེའི་ཉིན་མོ་དེ་ལ་ད་མི་མང་ཁྲི་ཚོ་ཁ་ཤས་ཅིག་འདུག་འཛོམས་ཡོད་རེད་ཟེར་སྐད་ཆ་བཤད་ཀྱི་འདུག་ད་ནི་ངས་འདུག་བལྟས་པ་ཡིན་ན་ལ་དེ་འདྲའི་ཅིག་ད་ཡོད་ས་རེད་བསམ་བསམ་ར་ཞིག་འདུག་མི་མང་ཚོ་ཡིན་ན་ལ་ད་དེའི་སྐབས་དེ་དུས་འཛོམས་པ་ད་ད་ཁ་ཤས་ཡོད་ར། ད་ང་ཚོ་འཛོམས་ལ་སྐད་ཆ་རེ་བཤད་དེ་ཡ་དེ་འདྲའི་ཡང་ཁོང་ཚོ་ཕ་གིར་ལ་དེ་འདྲའི་དམིགས་བསལ་གང་ཡང་མི་འདུག་ག་ཅི་ན་ཁོ་རང་ཚོ་གི་ཡང་ཁོང་ཚོ་ལ་ག་རེ་འདུག་ར་ཡིན་ན་ད་ཁོ་རང་ཚོ་མང་ཆེ་བོད་སྐད་ད་ཤེས་ཀྱི་མི་འདུག་ར། ཡིན་ན་གོ་གི་འདུག་ཡིན་ན་ཁོང་ཚོ་ལ་གོམས་གཤིས་ཅིག་ག་རེ་འདུག་ལབ་ན་ད་དཔེ་བཞག་ན་ང་ཚོ་ཕ་གིར་བསྡད་ར་བ། ང་ཚོ་ཡུལ་མིའི་ནང་ལ་བསྡད་རེད། ཡུལ་མིའི་ནང་བསྡད་དེ་ཡུལ་མི་གི་སྦྱིན་བདག་དེ་ཡིན་ན་བོད་སྐད་ཤེས་ཀྱི་མི་འདུག་ཨ་ནི་ཕར་རྒྱབ་ན་གོ་གི་ཡོད་ས་མ་རེད་ཞེ་དྲག་དེ་ཡིན་པ་ན་ཁོ་རང་ཞོགས་པ་ཡར་ལངས་དཔེ་ཆ་ཀློག་ཡག་གི་ལུགས་སྲོལ་ཞིག་འདུག་ད་ག་རང་གཅིག་པུ་གཅིག་རྐྱང་གསུང་ཆོས་ལ་ཞོགས་པ་སླེབས་ཀྱི་འདུག་སོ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 ་དཔེ་ཆ་འཁྱེར་ཤག་དཔེ་ཆ་ཀློག་གི་འདུག་ད་གཅིག་ཁ་འདོན་བྱེད་ཡ་ད་དེ་འདྲ་དེ་འདྲའི་བྱས་བྱས་ད་རྦད་དེ་ཆུ་ཚོད་1་དང་ཕྱེད་ཀ་2་མ་ཟིན་ཚེ་ད་སྐུ་མདུན་མར་ཕེབས་པ་འདུག་ར། དེ་འདྲའི་བྱས་ནས་བཞུགས་བཞུགས་འདུག་དེ་སོང་ཙང་འོ་ནས་དམིགས་བསལ་གྱི་ད་ད་ཅིག་ག་ལ་རྣམ་པ་ཅིག་ཡོད་ར། དེ་འོ་ནས་ད་ཚ་ཚོ་ཡིན་ན་རེད། ད་ཅིག་ད་ཕུན་སུམ་ཚོགས་པ་ཅིག་དེ་འདྲའི་ཅིག་ད་མཐོང་སོང་སྐབས་དེ་དུས། ལགས་རེད། དེ་ནས་དབང་འདུས་ལགས་ཀྱིས་གསུངས་ནང་བཞིན་ད་ང་ཚོ་གི་བརྙན་དེ་ཚོར་མར་ལྟ་ཡོང་དུས་ཙམ་པ། ང་ཚོ་བོད་ལ་ཡིན་ན་ད་ཆུང་དུས་ད་དེ་རྒྱུ་མཚན་ག་རེ་ཡིན་མིན་ད་ང་ཚོ་ཧ་གོ་མ་རེད་དེ། ཕ་མ་ཚོས་ཀྱིས་གསུང་ཡ་ལ་བླ་མའི་གསུང་ཆོས་གནང་པའི་སྐབས་སུ་ཉི་གདུགས་ཕུབ་པའི་དེ་ཅིག་ཁ་ལོ་རེད། ཉི་མ་ནས་གཡོལ། ཆར་པ་བརྒྱབ་ན་གཡོལ། དེ་འདྲས་མ་བླ་མ་བཞུགས་ས་ད་ག་རང་གི་ད་འཁྲིས་ལ་རྦད་དེ་ད་ཁ་ལོ་རེད། ཆར་པ་བརྒྱབ་ནའི་རེད། ཉི་མ་ཤར་ནའི་གང་བརྒྱབ་ནའི་ད་ག་རང་ལ་བསྡད་ཀྱི་ད་ཅིག་ཁ་ལོ་རེད། བླ་མ་ལ་དད་པ་ཡིན་ནའི་གུས་ཞབས་དེ་འདྲས་ཀྱི་རྣམ་པ་འབྱོར་ར། དེ་སྐབས་དེ་ད་ཅིག་ཟངས་དཀར་མི་མང་ཚོ་སྐབས་དེ་དུས་ཉི་མ་ཚ་པོ་ཞེ་པོ་ཅིག་ཡོད་ས་རེད། ད་ང་ཚོས་བརྙན་ནས་མཐོང་ཐུབ་འདུག་ཡིན་པ་ཡིན་ནའི་ད་མཇུག་ལྟ་དུས་ཙམ་པ་མི་མང་ནང་ལ་ཧ་ལམ་ད་ཉི་གདུགས་ཕུབ་བྱས་ད་ཅིག་དེ་འདྲས་ཁ་ལོ་རེད། ཉི་མ་བཀག་བྱས་བསྡད་དེ་འདྲས་ཧ་ལམ་མི་འདུག་ད་རྦད་དེ་ཉི་མ་ཚ་པོ་ཡོད་ནའི་ད་ཅིག་བློ་རྩེ་གཅིག་སྒྲིམ་གྱི་རང་ཐོག་ནས་སྐུ་མདུན་གྱི་གསུང་ཆོས་གསན་ཡ་དེ་འདྲས་ཀྱི་རྣམ་པ་ཅིག་མཐོང་སོང་། དེ་ཡིན་ནའི་ད་ཅིག་ཁ་ཤུགས་རེད། ང་ཚང་མ་ལོག་གི་རྗེས་སུ་ཡི་རང་བྱེད་དགོས་ཡ་གི་གནས་སྟངས་ཅིག་རེད་ཤག་དེ་ནས་རྒྱ་མཚོ་ལགས་འདི་ཡིན། ད་ཅིག་དེའི་སྐབས་དེ་སྐུ་མདུན་གྱི་རྒྱུན་ལྡན་དང་མ་འདྲ་བའི་ང་ཚོར་སྣང་ཅིག་ག་རེ་བྱུང་ཟེར་ན། གསུང་ཆོས་དེ་རྒྱུན་རིང་པོ་ཞེ་པོ་ཅིག་གནང་སོང་། ནམ་རྒྱུན་ཡིན་ན་ཡང་ཅིག་རྡ་རམ་ས་ལ་ཡིན་ན་མཚམས་རེ་གསུང་ཆོས་ད་ཅིག་དགུང་ལོའི་བབ་ཀྱི་ཐོག་ནས་གསུང་ཆོས་ཐུང་ཐུང་ཆགས་འགྲོ་ཡ་ཅིག་ཡོང་གི་འདུག་ད་རེས་དེ་གསུང་ཆོས་རིང་པོ་ཞེ་པོ་ཅིག་བྱས། དེ་ཡིན་པ་ཡིན་ནའི་ད་ཅིག་ལམ་གཙོ་རྣམ་གསུམ་གྱི་བཀའ་ཁྲིད་གནང་། དེའི་མཇུག་དེ་ཨ་ནི་ཡང་ཅིག་ཁ་ལོ་རེད། སེམས་བསྐྱེད་ཀྱི་ལུང་དེ་འདྲ་གནང་ཅིག་འདི་གནང་སོང་། དེ་དུས་ཙམ་པ་ད་ཅིག་གསུང་ཆོས་དེ་གཙོ་བོ་ག་རེ་གནང་རེད། ཨ་ནི་དེའི་སྐབས་དེ་ཡང་སྐུ་མདུན་གྱི་བཀའ་སློབ་གཙོ་བོ་དེ་ག་རེ་ཕེབས་སོང་། ད་འདི་རེད། ད་སྐུ་མདུན་ད་རྩ་བའི་དང་པོ་དེ་ཉི་མ་བདུན་གྱི་ད་མཛད་འཆར་རེ་བྱེད་རོགས་ཡིན་རྒྱུ། ད་ཡིན་མིན་ན་སྐུ་མདུན་ཉི་མ་གཉིས་ཀྱི་ཕྱི་བཤོལ་དེ་དབང་གིས་ད་གང་ལྟར་སྐུ་མདུན་ལ་ཡང་སྐུ་ངལ་གསོ་ཡག་གི་དུས་ཚོད་དེ་བྱུང་ཡོད་མ་རེད། དང་པོ་ཨ་ལས་ཕ་ནས་ཅིག་གི་ཕེབས་ཐོན་མཛད་སྒོ་དང་། གཉིས་པ་མཇལ་ཁ་གནང་ཡ། ད་ག་ནང་བཞིན་བརྟན་བཞུགས། ཨ་ནི་ཉི་མ་བཞི་པ་མཇལ་ཁ་གནང་ཡ། ཉི་མ་ལྔ་པ་དེ་ཆོས་འབྲེལ་འདུག་སེ་བསྩལ་བ་རེད་བ། ད་ཆོས་འབྲེལ་འདི་ད་གཙོ་བོ་དེ་རྗེ་རིན་པོ་ཆེ་གིས་མཛད་པའི་ད་ལམ་གཙོ་རྣམ་གསུམ་འདིའི་སྐོར་རེད། ད་ལམ་གཙོ་རྣམ་གསུམ་དེ་དབུ་འཛུགས་མ་གནང་སྔོན་ལ་ཡང་ད་སྐུ་མདུན་གྱིས་ད་གཙོ་བོ་ད་ག་དུས་ཡིན་ནའི་རེད་བ། ད་སྐུ་མདུན་གྱིས་གཙོ་བོ་ད་ཅིག་བཀའ་སློབ་དེ་འདྲའི་ནང་ཆོས་ངོ་སྤྲོད་དེ་གནང་གི་ཡོད་རེད། སོང་ཙང་སྐབས་དེ་དུས་ཐོག་ལ་ཡང་ད་མ་གཞི་སྐུ་མདུན་གྱིས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། སྐུ་མདུན་ག་དུས་ཡིན་ན་ད་ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་དེ་ག་དུས་ཡིན་ནའི་གསུང་གི་ཡོད་རེད། ད་ག་འདྲ། ཨ་ནི་སྐབས་སུ་བབ་པ་ད་དེའི་ཐོག་ལ་ཡང་སྐུ་མདུན་གྱིས་བཀའ་མངགས་གལ་ཆེན་པོ་ཞིག་གནང་དགོས་ཡ་དེ། ཧི་མ་ལ་ཡའི་ཁུལ་གྱི་མི་མང་འདི་གས་དངོས་གནས་དྲང་གནས་ཆོས་ལ་ཡ་ད་ཅིག་དད་པ་དང་དེ་འདྲ་ཧ་ལས་པ་རེད་ཟེར་བ། སོང་ཙང་མ་གཞི་མིའི་མི་ཚེ་ནང་ལོགས་ལ་ཡ་ཆོས་དད་དགོས་ཡ་དེ་ཡང་ཁོ་མ་འདྲ་ཅིག་ཡོད་རེད་ཟེར། སྐུ་མདུན་དེ་ཉིན་དེ་ཡང་ཅིག་དེའི་གནད་འགག་ཅིག་གསུངས་སོང་། ཁོ་ཅིག་ཆོས་དད་ཡོད་མཁན་གྱི་མི་དེ་གས་ཁོ་ཅིག་ཁོ་ཤི་དུས་ཡོད་མིན་ནས་ཁོ་སུ་སུ་མ་འདྲ་ཅིག་ཡོང་གི་ཡོད་རྒྱུ་རེད་བ། ད་ག་འདྲ། སོང་ཙང་ད་ག་འདྲ་མ་གཞི་ཧི་མ་ལ་ཡའི་རི་རྒྱུད་དེ་ག་ཧ་ལས་པའི་དད་པ་དང་ད་དེ་ཆོས་ལ་ཡ་ཡིད་ཆེས་དེ་ཧ་ལས་པ་རེད་ཤག་དེ་མ་ཚད་ད་དུང་དེའི་སྒང་ལ་ཡང་ནི་ཅིག་རྣམ་པ་ཚོ་ཅིག་ཆོས་དེ་ལ་ཡ་བསླབ་པ་སློབ་གཉེར་དེ་གལ་ཆེན་པོ་ཡག་པོ་ཅིག་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་རྦད་དེ་དཔེ་ཡག་པོ་ཞིག་ཡོང་གི་རེད། ད་གཙོ་བོ་དེའི་སྐབས་ལ་ཡ་གཙོ་བོ་དེ་འདྲ་འདྲ་ཞིག་རེད་ཤག་སྐུ་མདུན་བཀའ་སློབ་གནང་ཡག་དེ་འདི་གཅིག་རེད། ཨ་ནི་དེའི་རྗེས་དེ་ནས་ཨ་ནི་གཙོ་བོ་ག་སོ་རེད། ད་ཅིག་ཡན་ལག་བདུན་མའི་གི་ག་སོ་རེད། སེམས་བསྐྱེད་ཆོས་འབྲེལ་གནང་ཡག་རེད། ད་ག་ནང་བཞིན་རྗེས་དེ་ནས་ག་སོ་རེད། མ་ཎི་རེད། ཨ་ནི་ཐུབ་པའི་གཟུངས་སྔགས་རེད། ཨ་ནི་ད་ག་ནང་བཞིན་འཇམ་དབྱངས་ཀྱི་གཟུངས་སྔགས་རེད། སྨན་བླ་ལ་སོགས་པའི་གི་ད་དེ་འདྲའི་ཅིག་གཟུངས་སྔགས་མང་པོ་ཅིག་གི་དེ་འདྲའི་ག་སོ་རེད། ད་ཅིག་ལྗགས་ལུང་འདུག་སེ་བསྩལ་གནང་སོང་། ལགས་རེད། དེ་ནས་ད་སྐུ་མདུན་ད་ཟངས་དཀར་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས་ད་སྐུ་མདུན་ཚུར་ཟངས་དཀར་ཕྱོགས་ལ་ཕེབས་དུས་ཙམ་པ། ད་འདིའི་སྐོར་ལ་རྣམ་པ་གཉིས་ཆ་ལ་གི་ཐུང་ཐུང་ཅིག་གསུངས་པ་ཡིན་ན། ད་སྐབས་དེ་དུས་ཙམ་པ་ད་དངོས་གནས་ང་ཚོ་ཡིན་ན་ཕ་མ་དང་ཁ་བྲལ་ན་རང་བཞིན་གྱི་མིག་ཆུ་འཁོར་གྱི་རེད། སོ་སོའི་ཕ་ཡུལ་དང་ཁ་བྲལ་ན་མིག་ཆུ་ད་ག་ལོ་རེད། སེམས་སྐྱོ་ཡ་ཅིག་ཡོད་རེད། ད་དེ་དུས་ཙམ་པ་ད་ལྟ་ང་ཚོ་བརྙན་དེ་ནས་ན་ལྟ་བ་ཡིན་ན་ཟངས་དཀར་མི་མང་ཚོ་ཕེབས་བསུ་ལ་བཅར་བཞག་ཡིན་པ་ཡིན་ནའི་ཅིག་མང་པོ་ཅིག་མི་མང་མང་པོ་ཅིག་ད་མིག་ཆུ་བཏང་ཡ་དང་སེམས་སྡུག་བྱེད་ཡ་གི་གནས་སྟངས་དེ་འདྲ་བྱུང་གི་འདུག་དེའི་སྐབས་དེ་རྣམ་པ་གཉིས་ཀྱིས་ད་གནས་སྟངས་ག་འདྲས་རོ་ཅིག་མཐོང་སོང་འོ་འདི་ལ། ད་ངས་མདོར་བསྡུས་རུ་ཞུས་པ་ཡིན་ན། ངས་མི་མང་ཁ་ཤས་ལ་སྐད་ཆ་དྲིས་ཡིན་རེད་བ། ད་སྐུ་མདུན་ཚུར་ཕེབས་དུས་ཕེབས་བསུ་དེ་འདྲ་ཞུས་འདུག་ཕར་ཕེབས་དུས་ཕེབས་བསུ་ག་འདྲ་ཞུས་པ་རེད་ལབ་སྐད་ཆ་དྲིས་ཡིན་པ། དེ་ཞུ་དུས་ཁོང་ཚོ་གིས་ཕར་ཕེབས་དུས་ཕེབས་བསུ་གྲ་རྒྱས་པོ་དེ་འདྲ་ཞུ་གི་མ་རེད་ཟེར། དེ་ཡང་ཁོ་རང་ཚོ་གི་རྟེན་འབྲེལ་རྩི་སྟངས་ཅིག་རེད་ཟེར། འོ་དེ་གཅིག་རེད་ཤག་ད་སྐབས་དེ་དུས་ང་ཚོ་སྐུ་མདུན་དུ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ང་ཚོ་ཡང་མཉམ་དུ་ད་རྗེས་ལ་ཡོད། དེ་ཡིན་དུས་ད་ང་ཡིན་ན་ཁ་ཐུག་ག་རེ་དཔའ་གདུང་གི་གྲོང་ཚོ་འདི་ནས་མར་བབས་བྱས་ཁ་ཐུག་དེ་གནམ་ཐང་དེ་ཕྱིན་པ་ཡིན། སྐབས་དེ་དུས་གནམ་ཐང་ལ་མི་མང་པོ་ཅིག་སླེབས་ཤག་ལ། མི་མང་པོ་ཅིག་ག་རེ་བྱེད་ཀྱི་འདུག་ལ། ད་སྨོན་ལམ་རྒྱག་ཡ་རེད། ད་ག་ནང་བཞིན་གྱི་ད་སྐུ་མདུན་དུ་གནམ་གྲུ་ནས་དུ་ཕེབས་ཚར་བ་དང་ཁ་ལོ་ད། ད་མིག་ཆུ་བཏང་མཁན་ལབ་པ་རེད། ཁ་ལ་དེ་འདྲའི་དུ་སྨོན་ལམ་རྒྱག་ཡ། ད་དེ་ཡི་དམིགས་བསལ་གྱི་ཁྱད་ཆོས་གཅིག་ག་རེ་འདུག་ཞུས་ན། སྐབས་དེ་དུས་ད་ནམ་རྒྱུན་ཡིན་ན་མི་རྒན་པ་ལབ་པ་ར། རྒན་པ་དེ་ཚོ་གིས་ད་མིག་ཆུ་བཏང་ཡ་འདྲ་བོ་དང་སྨོན་ལམ་རྒྱག་ཡ་འདྲ་བོ་དང་གཅིག་ད་ནམ་རྒྱུན་ནས་ད་ཆགས་བསྡད་ཡོད་ར། ཡིན་ན་ཕ་གི་ལ་ད་རྒན་པ་ལབ་ན་ད་ཁ་ལོ་མི་ད་ལོ་གཞོན་པ་ཡིན་ན་ཡང་དེ་འདྲའི་བྱེད་ཀྱི་ཡོད་པ་ཅིག་ད་དངོས་སུ་མཐོང་ཡ་འདྲ་བོ་ཞིག་འདུག་འོ་དེ་འདྲ་ཞིག་རེད་ཞེ་ན་མོ། ལགས་རེད། རྒྱ་མཚོ་ལགས། ད་ལགས་རེད། དེ་གི་རྩ་བའི་ད་ཅིག་ད་ནི་གོང་དུ་སྐད་ཆ་འཆི་མེད་ལགས་ཀྱིས་ཅིག་གསུངས་གནང་སོང་། འདི་རེད། ད་ངའི་ཚོར་བ་ད་གཙོ་བོ་འདི་འདྲ་རེད་ཅིག་རེད། གོང་ད་ལྟ་ཁྱེད་རང་གསུངས་སོང་ཨ། ད་དང་པོ་ང་ཚོ་ཅིག་སྐུ་མདུན་ཆིབས་བསྒྱུར་མ་གནང་གོང་ནས་རེད། ཨ་ནི་སྐུ་མདུན་ཆིབས་བསྒྱུར་གནང་གྲུབ་པའི་རྗེས་ནས་ད་གནས་སྟངས་ཆ་ཚང་འདྲ་ཞིག་ད་ང་ཚོ་གིས་དངོས་སུ་མཐོང་བ་རེད་བ། ཕ་ནས་མཐོང་ཡོང་དུས་ཙམ་དང་པོ་ད་ཡུལ་མི་ཁོ་རའི་ངོས་ནས་ཅིག་ཞུས་པ་རེད་ཞེས་མིན་ན་རེད་བ། ད་ནམ་རྒྱུན་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཧི་མ་ལ་ཡའི་རི་རྒྱུད་དུ་བ་ལ་ཡ་གལ་སྲིད་ལྟ་སྣང་མཐོང་ཕྱོགས་འདྲ་བོ་ག་ཅིག་ཡག་པོ་ཞིག་ཅིག་ཧ་གོ་གི་མེད་ན་ཟེར་གི་ད། ངའི་གི་འདིའི་ཁུལ་དེ་ལ་ཡ་དམིགས་བསལ་གྱི་ད་ཅིག་ག་སོ་རེད། འདིའི་རི་རྒྱུད་དེ་ལ་ཡ་དམིགས་བསལ་གྱི་རིན་ཐང་འདྲ་བོ་ཅིག་དང་འདི་འདྲ་ཅིག་འདུག་ད་གང་ལྟར། གཅིག་ནས་སྐུ་མདུན་ལ་ཡ་སོ་སོ་གི་དད་པ་དག་སྣང་སྦྱོང་སྟངས་རེད། གཉིས་ཐད་ནས་ང་ཚོ་ད་ཅིག་ཧི་མ་ལ་ཡ་ད་བོད་ད་ང་ཚོ་གཅིག་ནས་རིག་གཞུང་གི་ཆ་ནས་གཅིག་རེད། སྐད་ཡིག་གི་ཆ་ནས་གཅིག་རེད། བསམ་བློ་བཏང་སྟངས་ཆ་ནས་གཅིག་རེད། དེ་འདྲའི་གི་ཐོག་ནས་དེའི་ནང་ལོགས་ནས་སྦྱང་ཡ་མང་པོ་ཞེ་པོ་འདུག་དངོས་གནས་བྱས་པ་ཡིན་ན། ད་ལྟ་ང་ཚོ་བོད་པ་དེ་གས་ད་ཅིག་བོད་ནང་ཡོད་པ་དེ་གས་ཡོད་པ་དེ་གས་རེད། ད་ལྟ་བོད་ཕྱི་ལོགས་ལ་ཡོད་པ་དེ་གས་མང་ཆེ་ཞིག་ད་གང་ལྟར་སྤྱི་ཚོགས་འདྲ་མི་འདྲ་ཚོ་དེ་འདྲ་ཅིག་ནང་ལོགས་བསྡད་དུས་ཙམ་པ་དེའི་ནང་ལོགས་ནས་མིག་དཔེ་ལྟ་ཡ་དེ་འདྲ་མང་པོ་ཞེ་པོ་འདུག་སོང་ཙང་ད་དེང་སང་གཅིག་ནས་ད་ང་ཚོ་སྣང་བ་དག་པའི་བཟོ་འདྲ་ཞིག་མེད་འགྲོ་བསམ་ས་འདྲ་བོ་འདྲ་དྲན་གྱི་འདུག་ར། གང་བྱུང་མང་བྱུང་དེ་འདྲ་དྲན་གྱི་རེད། དེ་ལས་གང་ལྟར་ཧི་མ་ལ་ཡའི་རི་རྒྱུད་ཁུལ་ལ་ཡང་ང་ཚོ་དངོས་སུ་ཕར་འཛུལ་ནས་དེའི་ནང་ལོགས་ལ་ཡང་འདི་བྱས་པ་ཡིན་ན། བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱས་པ་ན་དེ་ཚོ་ལྷག་ཅིག་ཅང་ཨ་ཡོད་ན་བསམ་ས་རུ་ཞིག་དྲན་གྱི་འདུག་སོ་སོ་གི་ངོ་བོ་ཁོང་ཚོ་འདི་བོད་པའི་རིག་གཞུང་རེད་ཟེར་ལོགས་སུ་ལབ་གི་མ་རེད། དེ་ལས་ཁོ་ལ་ཡ་ག་སོ་ར་ལོགས་སུ་འགྲོ་ཡ་ཟེར་གང་མི་འདུག་ད་གང་ལྟར་འབྱུང་ཁུངས་འདྲ་བོ་དེ་གཅིག་ཆགས་དགོས་རེད། སོང་ཙང་དེ་འདྲའི་དབང་གིས་རིག་གཞུང་གི་ཆ་ནས་གཅིག་འདུག་སྐད་དང་ཡི་གེའི་ཆ་ནས་ཁོང་ཚོ་གི་བདག་པོ་རྒྱག་སྟངས་ཧ་ལས་པ་རེད་ཤག་ རེད་བ། གཉིས་ཐད་ནས་སོ་སོའི་རྩ་བའི་བླ་མ་ལ་ཡང་དད་པ་བྱེད་སྟངས་ཟེར་དུས་ཙམ་པ། བླ་མ་མཁྱེན་ཡ་ད་ག་སོ་རེད། བསམ་ཡུལ་ལས་འདས་པ་དེ་འདྲ་རེད་ཤག་སོང་ཙང་ཧ་ལས་པ་རེད་ཤག་དམིགས་བསལ་དུ་ད་ལྟ་ང་ཚོ་མར་ཅིག་མཐའ་མ་ད་ཅིག་སྐུ་མདུན་ཆིབས་བསྒྱུར་གནང་འགྲོ་དུས་ཙམ་ན་ལུང་མ་ཁོ་ར་ག་རེ་ཟེར་རེད། ད་ཐ་ལོ་ཚུབ་ཚུབ་དེ་འདྲ་ཆགས་སོང་ན་ནི་མ་འགྲིག་རེད་བ། ད་གང་ལྟར་ལུང་པ་ཁོ་ར་རྣམ་པ་ཁོ་ར་འགྱུར་བའི་བཟོ་འདྲ་ཅིག་ཡོང་གི་འདུག་སོང་ཙང་ད་ང་ཚོ་མར་སྐུ་མདུན་གྱི་ཕེབས་ལམ་གྱི་རྗེས་འབྲང་བྱས་འདུག་སེ་ཡོང་དུས་ཙམ་ན་ཕེབས་ལམ་གཡས་གཡོན་དུ་བ་ལས་ཚང་མ་ད་ཅིག་ཁོང་ཚོའི་གི་གདོང་པ་ལ་ཡ་འདུག་སེ་ལྟ་ཡོང་དུས་ཙམ་ནས་ཚང་མ་ཏོག་ཙམ་ཁ་ཁ་རེད། ཅིག་ཡིད་ཕངས་པོ་བྱུང་པའི་རྣམ་པ་རོབ་ཙམ། ལྷག་པར་དུ་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། དཔའ་གཏུམ་གྱི་ད་ལྟ་དེ་གི་གྲོང་ཁ་སོར་གནམ་ཐང་གི་ཟུར་དུ་བ་ལ་ཡང་ད་བགྲེས་སོང་ཁ་ཤས་དེ་འདྲས་སེ་བང་བསྒྲིགས་བྱས་ཕེབས་སྐྱོད་ཞུ་ག་འདུག་སེ་བཅར་ཤག་ཁོང་ཚོ་ལ་ཡང་ད་ངས་ད་ག་ཚོད་འདུག་ཕྱིན་པ་ཡིན་པ། ཁོང་ཚོ་ཕྱིན་དུས་ཙམ་པ་མིག་ཆུ་གས་མ་རེད་པས་ཏོག་ར། དེ་འདྲས་ཟེར། ད་ང་རང་འདྲ་ཅིག་པར་གྱི་རྒྱག་མཁན་གྱི་དུས། པར་རྒྱག་དུས་སོ་སོ་སོ་ཡང་ཅིག་སེམས་ནང་ལོགས་ལ་ཡང་ཅིག་ག་རེ་མ་བདེ་རེ་བྱས་ཅིག་ག་འདྲ་རེ་ཅིག་ཡིན་འགྲོ་བསམ་ས། དེ་འདྲའི་གི་ཐོག་ནས་དཀོན་མཆོག་ད་ལུང་པ་དེ་མི་དེ་དྲང་པོ་ཞུས་པ་ཡིན་པ་ན་ཧ་ལས་པ་རེ་ཞིག་ད་ང་ཚོ་ཀུན་ཅིག་ཁ་མིག་ཡར་ལྟ་བྱེད་དགོས་ཡག་གི་ལུང་པ་ཅིག་ད་རེད་ཤག་ད་ག་འདྲ། དེ་གི་ཉི་མ་རྗེས་མ་དེ་ལ་ད་གནས་ཚུལ་གལ་ཆེན་པོ་གཅིག་དེ་ད་ལྟ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཨ་ནི་སྐུ་མདུན་དང་མཇལ་འཕྲད་གནང་ཡ་དེ་ད་ཅིག་ཁ་ཤུགས་རེད། ད་ཅིག་ལས་ཐོག་སྲིད་འཛིན་གཅིག་ད་སྐུ་མདུན་གྱི་ཆེད་དུ་མངགས་བྱས་སྐུ་མདུན་ཚུར་མཇལ་ཁ་བཅར་ཡ་དེ་དང་པོ་ཡིན་པ་ཅིག་ད་སྐུ་ངོ་སྲིད་སྐྱོང་གིས་སྐབས་དེ་དུས་འགྲེལ་བཤད་གནང་སོང་བསམ་སོང་། དེའི་མཇུག་དེ་ཨ་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ད་ཅིག་སྲིད་འཛིན་དང་ཨ་ནི་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་བཀའ་ཤག་གི་སྐུ་ངོ་སྲིད་སྐྱོང་གཙོས་པའི་བཀའ་བློན་ཚོ་དང་མཇལ་འཕྲད་གནང་ཡ་གི་མཛད་འཆར་ཅིག་དེ་འདྲས་ཅིག་བྱུང་སོང་། ད་ད་ལྟའི་གི་ད་ང་ཚོས་ཀྱི་ཤེས་རྟོགས་རང་བྱུང་ཡ་ལ་སྤྱི་ཟླ་8པའི་ཚེས་16 17ལ་ཨ་ནི་སྐུ་མདུན་ནས་ད་ལྟ་ལ་དྭགས་གླེ་ནང་ལོགས་ལ་གསུང་ཆོས་གནང་ཡ་རེད་ཅེས་ད་ལྟ་གསལ་བསྒྲགས་ཅིག་དེ་འདྲས་ཞིག་འགྲོ་གི་འདུག་དེ་ནས་ང་ཚོ་ཁ་སང་རས་རྫོང་དགོན་པ་ལ་མཆོད་མཇལ་འགྲོ་བའི་སྐབས་དེ་སྐུ་གདུང་རབ་གནས་ཀྱི་ད་དངོས་གཞིའི་མཛད་སྒོ་དེ་འཁེལ་བསྡད་འདུག་དེའི་སྐབས་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡ་གིར་ཕེབས་ཤག་རིན་པོ་ཆེ་གིས་སྐབས་དེ་དུས་གསུང་ཡ་བྱས་པ་ཡིན་ན། ཨ་ནི་ད་རིང་སྐུ་གདུང་རབ་གནས་དེ་དང་འབྲེལ་བའི་གི་ཐོག་ནས་སྐུ་མདུན་ལ་ཡ་སྙན་སེང་སྒྲོན་པའི་སྐབས་སུ་ཨ་ནི་སྐུ་མདུན་ཡིན་ནས་ད་ད་རིང་དེ་རས་རྫོང་དགོན་པ་ལ་ཆིབས་བསྒྱུར་གནང་ཡ་གི་ཐུགས་འདུག་ཅེས་བཀའ་སློབ་ཅིག་ཕེབས་སོང་། ཨ་ནི་སྐབས་དེ་དུས་རིན་པོ་ཆེ་གིས་གསུང་ཡ་བྱས་པ་ཡིན་ན། གལ་སྲིད་ཨ་ནི་ཅིག་གྲ་སྒྲིག་དང་དེ་གས་ཏག་ཏག་བསྡད་པ་ཡིན་ན། ད་རིང་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཆིབས་བསྒྱུར་དེའི་སྐབས་དེ་རས་རྫོང་དགོན་པ་ལ་ཆིབས་བསྒྱུར་གནང་ཡ་གི་ཅིག་ཡོང་སྲིད་པ་རེད་ཅེས་དེ་འདྲས་ཅིག་གསུངས་གནང་སོང་། དེ་ཡང་ད་རིང་གི་ད་ང་ཚོ་ལ་གནས་ཚུལ་གསར་པ་ཞིག་ཤག་དེ་ནས་མཐའ་མ་དེ་ལ་ད་ད་རིང་གི་ད་ང་ཚོའི་གི་ལས་རིམ་དེ་མཇུག་སྒྲིལ་འགྲོ་གི་རེད། ད་ང་ཚོ་འགྲོ་ཡིན་ན་ད་འདི་ད་ཅིག་གསར་འགོད་པ་ང་ཚོ་ཡིན་ན་སོ་སོ་སྒེར་གྱི་ངོས་ནས་ང་རང་ཚོ་གསར་ཁང་ངོས་ནས་འགྲོ་སོང་བཏང་དགོས་བྱས་ན་ད་འགྲོ་སོང་དེ་ཅིག་ཡང་ས་ཆ་གཅིག་ལ་ད་ལྟ་ང་ཚོ་གསར་ཁང་སྒོ་ཕྱེ་ཚར་ཚར་རེད། འགྲོ་སོང་གི་ཐོག་ནས་དཀའ་ངལ་ཡོད་རེད། ཡིན་པས་ནས་སྟབས་ཡག་པ་ཅིག་ལ་ད་རིང་ང་ཚོ་ཟངས་དཀར་ལ་མཆོད་མཇལ་ད་ག་ལོ་རེད། གསར་འགྱུར་སྐོར་ཁ་འགྲོ་བའི་སྐབས་དེ་ད་ང་ཚོ་ཚང་མ་ལོ་ལ་དགོན་པ་རང་གི་ངོས་ནས་སྣེ་ལེན་གྱི་ད་མཐུན་འགྱུར་བྱ་ཡ་དང་ད་ག་ནང་བཞིན་གྱི་མི་མང་ད་ཅིག་ཕ་གིའི་གི་ཁྱིམ་ཚང་ཚོའི་ནང་ལོ་ལ་ད་ང་ཚོ་གནས་ཚང་གཡར་བྱས་ད་བསྡད་ཆོག་རེད། བྱས་ཙང་ད་རྣམ་པ་གཉིས་ཀྱི་ཕ་གི་གནས་ཚང་གི་དེ་ག་འདྲས་རོ་བྱུང་། ད་དེ་ཞུས་ཡིན་ན་ཐོག་མ་དེ་ག་རེ་བྱས་ན་ད་ང་ཚོ་གི་དེ་ནས་ཕར་འགྲོ་ཡ་དང་ཚུར་ལེན་ཡ་གི་འགྲོ་སོང་དེ་ད་ང་ཚོ་བཏང་དགོས་ཆགས་ཀྱི་ཡོད་རེད་བ། ད་ཡིན་པ་ཡིན་ན་ད་ཕ་གིར་ང་ཚོ་དགོན་པ་ལ་དུས་སུ་འབྲེལ་བ་ཞུས་ཡོང་དུས་གོ་སྒྲིག་ཚོགས་ཆུང་ངོས་ནས་ད་དང་པོ་དེ་སྐད་ཆ་ག་རེ་དྲིས་འདུག་ལབ་ཡོད་ན། ད་སྤྱིར་བཏང་གི་ཁོང་ཚོ་ཕ་གིའི་ས་ཆ་ཆུང་ཆུང་རེད། ད་མི་ཚོགས་མང་པོ་འཛོམས་སླེབས་དགོས་རེད། དེ་ཡིན་ཙང་ཨ་ནི་ཕ་གིའི་གི་ད་ནམ་རྒྱུན་གྱི་མགྲོན་ཁང་དང་དེ་འདྲ་བསྡད་ས་ཡོད་པ་འདྲ། ད་དེ་ཚོ་ད་ཚང་མ་ཁེངས་བྱས་ཨ་ནི་དམིགས་བསལ་གྱི་བསྡད་ས་མི་འདུག་ད་ཡིན་པ་ཡིན་ན་ར་ཁོ་རང་ཚོ་དགོན་པའི་ཁོངས་གཏོགས་ཀྱི་གྲོང་ཚོ་འདུག་བ། ཀ་ཅ་གྲོང་ཚོ་ལབ་འདུག་དེའི་ནང་ལོགས་ལ་ད་མི་ཚང་སོ་སོ་ལ་དེ་འདྲ་ཞིག་ད་ག་ལབ་དགོས་རེད། མངགས་བཞག་ཡོད། དེ་བཞིན་དུ་ད་ཁྲུས་ཁང་གསང་སྤྱོད་དེ་ཚོ་ཤེལ་རིང་རེད་ལབ་ཟེར་ར། མཉམ་དུ་བེད་སྤྱོད་བཏང་ཡ་རེད། འགྲིག་གི་འདུག་ཡས་ལབ་ཟེར་ང་ལ། ད་འདི་ལ་ཡིན་ན་བསྡད་ས་ཡོད་པ་ཙམ་ཡོད་ར་འགྲིག་གི་འདུག་རེད་བ། ཨ་ནི་དེ་བཞིན་དུ་ཕ་གིའི་ཚོ་དེ་སྐུ་ཞབས་ལགས་གཉིས་ཀྱིས་ག་ལབ་ན་ང་ཚོ་ད་མར་སྐྱེལ་སོང་། མར་སྐྱེལ་བའི་སྐབས་སུ་ད་གྲོང་ཚོ་དེ་གི་ནང་ལོགས་སྐྱེལ་བྱས་ཨ་ནི་ཁང་པ་དེ་ནང་བཞག་སོང་། ཨ་ནི་སྐུ་ཞབས་ལགས་འདི་ཚོ་གིས་ཐོག་མ་དེ་ང་ཚོ་ཆུ་ད་ག་ལ་ཆུ་སྦ་ས་ཅིག་བཞག་ཡ་རེད། ཨ་ནི་ད་ལྟ་གཙང་ཤོག་བཞག་ཡ་རེད། དེ་འདྲ་བཞག་བྱས་ད་གང་ལྟར་དེ་ལ་མངགས་བཞག་ད་དེ་དགོན་པའི་ངོས་ནས་ད་འདུག་སེ་བྱས་ནས་ང་ཚོ་ལ་མཐུན་འགྱུར་དང་ཚང་མ་འདུག་སེ་བཞག་བཞག་ཨ་ནི་ཁ་ལག་འདྲ་བོ་ཅིག་ཡིན་པ་ཆ་ཚང་ན་ད་ང་ཚོ་དུས་གསུམ་གང་ཡི་གེ་ད་སྐུ་མགྲོན་དང་མཉམ་དུ་ག་ལ་ད་ཟ་ཡག་གི་གོ་སྐབས་འདུག་ད་ཡིན་པ་ཡིན་ན་ང་ཚོ་ཡང་གསར་འགྱུར་བཀོད་མཁན་ལབ་དུས་ན་དེའི་དུས་ཚོད་ཏག་ཏག་ཅིག་ལ་ཏག་ཏག་བསྡད་ཐུབ་ཀྱི་མི་འདུག་ད་ཡིན་ན་མཚམས་མཚམས་ད་ང་ཚོ་ཟ་ཡག་དང་དུས་ཚོད་ཏག་ཏག་བསྡད་འདུག་བ། དེ་མ་གཏོགས་བསྡད་ཐུབ་ཀྱི་མེད་དུས་ཡང་ཁ་ལག་དེ་ཏོག་ཙམ་ཡར་མར་དེ་བྱས་སོང་། ད་ཡིན་པ་ཡིན་ན་ལྷག་པར་དུ་ད་དེའི་གི་གྲོང་ཚོ་དེ་ང་ཚོ་བསྡད་ས་གི་ད་ནང་མི་ཚོ་ཡོད་ར། ད་དངོས་གནས་ད་སྤྱིར་བཏང་གི་ཟངས་དཀར་གྱི་ཡུལ་མི་ཚང་མ་གི་གནས་སྟངས་འདྲ་བོ་ཞུས་ན་ཨིན་འདྲས་ད་ག་ལབ་དགོས་རེད། མི་གཅིག་ཕར་ཕྱིན་མེད་ན་ཕ་གིར་སྣེ་ལེན་ཞུ་ཡ་ད་དེ་ཁོ་རང་ཚོ་ལུགས་སྲོལ་རེད་ལབ་དགོས། ད་དེ་ང་ཚོ་བོད་ལ་ཡིན་ན་དེ་འདྲས་ཡོད་ར། ད་ཐག་རིང་པོ་ཅིག་འགྲོ་གྲོང་ཚོ་ཅིག་འགྲོ་ཡིན་ན་ཁ་སྐོམ་འདུག་ཆུ་ཆང་ཡིན་ན་རེད། ཆུ་ཁོལ་ཡིན་ན་རེད། ད་རྩམ་པ་ཟ་བཏུང་ཅིག་ འདི་དང་གཅིག་པ་གཅིག་རྐྱང་རེད་ཤག་ད། ད་ག་ལོ་བོད་ལ་ཡིན་ན་ད་ཅིག་ག་ལོ་རེད། མགྲོན་ཁང་གཡར་བྱས་བསྡད་པའི་ལུགས་སྲོལ་ཡོད་མ་རེད། ད་ཅིག་གནས་སྐོར་འགྲོ་མཁན་ཡིན་ན་གནས་ཚང་གཡར་བྱས་ད་འགྲོ་ཡ་རེད། དེ་ལ་ཞག་པོ་གསུམ་དྲུག་བདུན་ག་འདྲས་བསྡད་དེ་དེ་འདྲས་ནང་བཞིན་རེད་ད་ལ། ཨོ་དེ་འདྲས་རེད་ཤག་ར། ད་ང་ཚོ་བསྡད་ས་དེ་ཆ་མཚོན་པ་ཡིན་ན་ད་དངོས་གནས་བྱས་ན་ང་ཚོ་མི་བཞི་བསྡད་ཡ་ཡིན་པའི་སྐད་ཆ་རེད། ད་མི་བཞི་ཡིན་ཏེ་ད་གཞན་དག་གསར་འགོད་པ་གཉིས་དེ་ད་ཁོ་རང་ཚོ་གི་ངོ་ཤེས་པ་དང་དེ་འདྲའི་བརྒྱུད་ནས་ཅིག་ཕྱིན་པ་རེད། ད་རྒྱ་མཚོ་དང་ང་གཉིས་གཉིས་ཕ་གིར་བསྡད་ར། ཁང་པ་ནི་དངོས་གནས་སྐྱིད་པོ་ཞེ་པོ་ཞིག་འདུག་ད་ག་ལོ་ནམ་རྒྱུན་བོད་ཀྱི་ཁང་པ་ནང་བཞིན་བྱས་གྲོང་གསེབ་ཁང་པ་བསྡད་ས་བྱས་སྐྱིད་པོ་དཔེ་འདུག་ཨ་ནི་ད་དགོང་དག་རོ་ཆ་མཚོན་པ་ཡིན་ན་ད་ཁོ་རང་ཚོ་གི་སྙིང་རྗེ་ངོ་མ་སྤྲད་ཀྱི་འདུག་ཨ་ནི་ཡང་ཁོ་རང་ཚོ་དམིགས་བསལ་གྱི་བག་ལེབ་སྐམ་པོ་ཅིག་འདུག་སྒོར་སྒོར་ཞིག་དེ་སྤྲད་ཀྱི་འདུག་ཞོགས་པ་ཡར་ལངས། ཞོགས་པ་ད་ང་ཚོ་སྔ་པོ་ལངས་དགོས་རེད་ཡ། སྔ་པོ་ཆུ་ཚོད་5་པ་ཙམ་ནས་ཡར་ལངས་དུས་ཁོ་རང་ཚོ་སྙིང་རྗེ་ད་ཆེད་མངགས་སླེབས་ཀྱི་འདུག་དང་པོ་ཆུ་བཀྱག་གི་འདུག་དེ་ཆ་ཆ་ད་ཨིན་ཏྲེ་བྱས་ད་དངོས་གནས་དེ་དེ་ལ་འཚེར་པོ་ཡོད་རྒྱུ་རེད། ད་མི་མང་ཚོའི་བསམ་བློ་ཡི་དེ་འདྲ་ཡོད་དེ་ད་དངོས་གནས་ད་ག་ལོ་བར་ད་བཤད་མ་ཤེས་པ་འདྲ་ཞིག་འདུག་ད་དེ་དེ། ག་སོ་རེད། ད་ཁོང་ཚོའི་གི་སྣེ་ལེན་ཞུ་སྟངས་ཞིབ་ཕྲ་དེ་འདྲས་དེ་འདྲས་ཞུ་གི་འདུག་གསུངས་སོང་། ཨ་ནི་གཉིས་ཐད་ནས་ད་དྲང་པོ་བཤད་ན་ཁོང་ཚོའི་གི་ད་དེ་ཕྱིའི་མི་ལ་ཡ་སྣེ་ལེན་ཞུ་སྟངས་དེ་དྲང་པོ་ཞུ་ན་ད་ལྟ་སྐལ་བཟང་འཆི་མེད་ལགས་གསུངས་སོང་ང་། ཁོང་ལ་ཡ་ད་དེ་སྔ་བོད་ལ་ཡིན་ན་ད་ག་རང་རེད། ཅིག་ཕྱི་ལོགས་ཀྱི་འགྲུལ་པ་སླེབས་སོང་ན་ཁོང་ཚོ་ལ་ཡ་ད་ཅིག་དངུལ་ལེན་ཡ་བཟོ་འདྲ་བོ་ད་དེ་འདྲས་ཡོད་མ་རེད། ད་ག་རང་སུ་སླེབས་ན་ཡིན་ཤག་ཤག་མི་ཤེས་རེད་བ། སོ་སོས་ད་གང་དྲག་དྲག་གང་ཡག་ཡག་ད་བྱེད་དགོས་རེད་བ། ཕྱི་ལོགས་ལ་ད་ག་རང་རེད་ཤག་སོང་ཙང་ད་ངས་ད་རེས་ཀྱི་འདི་བརྒྱུད་བྱས་ད་གཙོ་ཆེ་ཤོས་དཀར་ཆ་དགོན་པའི་གི་ད་ག་འདྲ་ང་ཚོ་གསར་འགོད་པ་ཚོ་ལ་ཡ་ད་ཅིག་ཕྱོགས་གང་ས་ཅི་ཐད་ནས་མཐུན་འགྱུར་ད་ག་འདྲ་ཁོ་རང་ཚོའི་ངོས་ནས་གནང་ཐུབ་ཡ་དེ་ག་གང་ཚང་གནང་བྱུང་། ད་དེ་དངོས་གནས་དྲང་གནས་ད་ཅིག་བཀའ་དྲིན་ཆེན་པོ་ཡིན་ལ། དམིགས་བསལ་དུ་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་མཛད་འཆར་ཁག་འདུག་སེ་ཅིག་དུས་ནས་དུས་སུ་ད་ཅིག་མི་མང་ལ་ཡ་མ་དེ་ག་སོ་རེད། གང་མགྱོགས་མགྱོགས་ཅིག་དང་གང་གསལ་པོ་ཅིག་ཆགས་ཆགས་ཅིག་ད་ཁོང་ཚོ་ལ་ཡ་ཅིག་མི་མང་ལ་ཡ་མཁོ་འདོན་བྱེད་ཐུབ་ཡག་གི་འབད་བརྩོན་ཞུ་གི་ཡོད་དུས་ཙ་ནས་ད་དེ་འདྲའི་གི་དབང་གིས་ད་ཁོང་ཚོས་གི་མ་གཞི་འདི་འདྲས་ཅིག་གནང་པ་ཅིག་ཆགས་ཀྱི་ཡོད་རེད་རེད་བ། སོང་ཙང་འདི་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་རེད། གཉིས་ཐད་ནས་ད་ལྟ་ང་ཚོ་གི་བསྡད་སའི་གི་གནས་ཚང་རེད། ད་ང་ཚོ་གི་སྟབས་མ་ལེགས་པ་ཅིག་ལ་ཡ་ང་ཚོ་བར་དུ་ལ་ཡ་གོ་བརྡ་འཕྲོད་ཤོག་ཅིག་མེད་དུས་ཙ་ནས་ཡང་པཱ་ལགས་ཀྱི་མཚན་ག་རེ་ཨ་མ་ལགས་ཀྱི་མཚན་ཟེར་ད་ཁོང་ཚོ་གི་མཚན་དེ་བཀའ་འདྲི་ཞུ་ཡ་རྩ་ནས་བྱུང་ཡོད་མ་རེད། ཨ་ནི་ཁོང་ཚོ་ཡ་སྙིང་རྗེ་དེ་ཚོ་འཚེར་པོ་རེ་བྱེད་ཀྱི་འདུག་ང་ཚོ་རྩ་ལ་ཡ་གསོལ་ཇ་དེ་འདུག་སེ་གནང་ཡོང་དུས་ཙ་ནས་གསོལ་ཇ་དེ་ཐག་བཞག་གནང་རྗེས་ཨ་ནི་ཁོང་ཚོ་ཁ་ཐུག་ཐོན་འགྲོ་གི་འདུག་ཨ་ནི་ནམ་རྒྱུན་བ་ཅི་འདྲ་མི་འདྲ་དེ་ཞེ་པོ་ཅིག་ཡོང་གི་མི་འདུག་ར། ཨ་ནི་དེ་འདྲའི་དབང་གིས་ད་གང་ལྟར་རུ་ང་ཚོ་གི་ཅིག་ཁོ་རང་གཉིས་ཀྱི་ཅིག་བུ་དེ་ཡོད་རེད། ད་སྐལ་ལྡན་བུ་མིང་བསྟན་འཛིན་སྐལ་ལྡན་རེད། ད་བསྟན་འཛིན་སྐལ་ལྡན་ལགས་ཀྱི་པཱ་ལགས་དང་ཨ་མ་ལགས་ཀྱི་མཚན་ད་ང་ཚོ་གི་ཅིག་ནས་འབྲི་ཡས་ཐུབ་མ་སོང་། ད་དེ་དགོངས་སེལ་ཞུ་བ་རེད། ཨ་ནི་ག་སོ་ད་རྣམ་པ་ཚོས་ང་ཚོ་ཕ་ནས་སོ་སོའི་གི་ད་ཅིག་ནང་ལ་བསྡད་པ་ནང་བཞིན་རྣམ་པ་ཚོས་ཅིག་སྣེ་ལེན་གྲ་རྒྱས་པོ་དང་ཡག་པོ་ད་ག་ཚོད་ཞུ་ག་ནས་ང་ཚོ་འདྲ་འདྲ་བཞེངས་དགོས་རེད་སྙིང་རྗེ། རེད་བ། དེ་འདྲའི་གི་ཐོག་ནས་ང་ཚོ་ལ་སྣེ་ལེན་ཧང་སང་བ་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། རེད་བ། ལགས་རེད། ད་དེ་ནས་ད་ད་རིང་གི་ང་ཚོ་ད་པོཌ་ཀ་སི་ཀྱི་ལས་རིམ་འདི་འདུག་སེ་མཇུག་སྒྲིལ་ཡོད་རེད། ཡིན་པ་ཡིན་ན་ད་ད་རིང་གི་ང་རང་གི་ད་སྤྱི་ཡོངས་ཀྱི་ད་ལ་དྭགས་ནང་ལོགས་ལ་མཐོང་ཚུལ་ཅིག་ག་རེ་བྱུང་སོང་ལབ་ན། ད་ང་ཚོ་གི་ལ་དྭགས་ནང་ལོགས་ཡོད་པའི་གི་ལ་དྭགས་ཡུལ་མི་ཚོ་གི་དངོས་གནས་བོད་པ་དང་ལ་དྭགས་ཀྱི་དབྱེ་མཚམས་འདི་ཅིག་གསལ་པོ་མི་འདུག་རྦད་དེ་སོ་སོ་ད་ཅིག་ག་ལབ་དགོས་རེད། ང་རང་ཚོ་རྦད་དེ་ད་ག་ལབ་དགོས་རེད། མི་རིགས་གཅིག་ཡིན་པ་ནང་བཞིན་ད། ད་ག་ལབ་དགོས་རེད། དེ་བུ་རུ་ཁྱོད་ཚོ་བོད་པ་རེད་ད་ང་ཚོ་ལ་དྭགས་ཀྱི་རེད་ད་ལས་དེ་གི་དབྱེ་བ་དེ་ངས་མཐོང་མ་སོང་། ག་གི་བཤད་པ་ནི་རྦད་དེ་འདི་རེད་ཤག་ག་རེ་བློ་ཉེ་བོ་ཞུ་བྱས་གཅིག་འདི་རེད་ཤག་གཉིས་ནས་ཡིན་པ་ཡིན་ན་ང་ཚོ་གི་སྐད་བཤད་དུས་ཙམ་པ་ཁྱེད་རང་ཚོ་ག་ནས་ཡོང་ཡིན་ལབ་དུས་ཙམ་པ་ང་ཚོ་རྡ་རམ་ས་ལ་ནས་ཡོང་ཡིན་ལབ་དུས་ཙམ་པ་ཡང་ཁོ་ཚོ་གི་དམིགས་བསལ་གྱི་ལྟ་སྟངས་ཤིག་འདུག་ད་དེ་ཡོང་ཡ་དེ་ང་ཚོ་རྡ་རམ་ས་ལ་དེ་ས་ཆ་སྐྱིད་དྲགས་ཅིག་ས་ཆ་ཡག་དྲགས་ཅིག་དེ་འདྲས་མ་རེད། གཙོ་བོ་དེ་ཕ་གིའི་སྐུ་མདུན་བཞུགས་གནས་དང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་ད་དུས་ཚང་མ་ཕ་གིར་ཡོད་དུས་ཙམ་པ་དེ་ལ་དེ་གི་ཉེ་འཁོར་ལ་བསྡད་མཁན་གྱི་མི་ཞིག་ཡིན་ཙང་ཨ་ནི་ཁོ་ཚོས་ཀྱི་ཡང་ཅིག་དམིགས་བསལ་གྱི་དགའ་སྣང་བྱས་དང་ཡང་དེ་བྱིས་པ་ཁ་ལོ་རེ་ཆུང་ས་ཅིག་ནས་རོགས་པ་བྱེད་དགོས་ནས་རོགས་པ་བྱས་དེ་འདྲས་ཅིག་ཏན་ཏན་ད་རེས་ཀྱི་ད་ང་ལ་ཡིན་ན་དེ་ཚོར་བ་དེ་བྱུང་སོང་ཞུ་ཡ་ཡིན་ར། ད་ད་རིང་གི་ང་ཚོ་བོད་ཀྱི་རླུང་འཕྲིན་ཁང་གི་ད་པོཌ་ཀ་སི་ཀྱི་ལས་རིམ་འདི་དེ་མཇུག་སྒྲིལ་གྱི་ཡིན། ད་ད་རིང་གི་པོཌ་ཀ་སི་ཀྱི་ལས་རིམ་འདི་ནང་ལ་ཡིན་ན་ད་ང་ཚོ་གསུམ་ཆ་ལ་ཚོར་བ་རྣོ་པོ་ཞེ་པོ་ཅིག་དེ་འདྲས་བྱུང་ཡ་གནས་སྟངས་ད་དེ་ཁ་ལོ་རེ་ཚོར་བ་ལས་དེ་ང་ཚོ་གི་བཀག་ཐུབ་ཡ་ཡོད་པ་ཅིག་མ་རེད། ད་ཁ་ལོ་རེ། གནས་སྟངས་དང་ཁོར་ཡུག་དང་རྐྱེན་དེ་འདྲའི་འཕྲད་དུས་ཙམ་པ་རང་བཞིན་གྱིས་ཡོང་ཡ་ཅིག་དང་ད་འདི་ཁ་ལོ་རེད། གཅིག་ནས་ད་ང་ཚོ་གསུམ་ཆ་བོད་ནས་སླེབས་ཡུན་རིང་པོ་ཅིག་ཕ་མ་དང་ཁ་བྲལ། བོད་ལ་ལོག་ཡ་གི་འདོད་པ་ཡོད་ནའི་ལོག་མ་ཐུབ་ཡ་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་དེ་འདྲའི་ད་རེས་ཀྱི་ཚོར་བ་དེ་བྱུང་རེད་བསམ་གྱི་འདུག་ཨ་ནི་ད་ང་ཚོ་གི་པོཌ་ཀ་སི་ཀྱི་ལས་རིམ་དེ་དེ་མཇུག་སྒྲིལ་གྱི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན།